གཉིས་པ་ལ། དེ་རེད་པ། གཉིས་པ་ལ་འཕྲོད་འདུའི་དངོས་པོ་བ་སྒྲ་རྟོག་གི་རྒྱུ་མི་རུང་བ་དེ་རེད་དམ་དེ་གོང་ལ་རེད། གསུམ་པ་ལ་ཁྱད་ཆོས་དོན་གཞན་མེད་ཀྱང་སྒྲ་འཇུག་པའི་དཔེ་དང་ཁྱད་ཆོས་དོན་གཞན་དགོས་ན་རིགས་པ་ཅན་པ་ལ་ཧ་ཅང་ཐལ་བ་གནས་པ་དེ་རེད་པ། ཡ་ཡ་ད་ང་ཚོས་ཡང་འདི་ནས་མར་ཕྱིན་ནོར་དང་། ད་སྤྱིར་བཏང་རྣམ་པ་ཚོ། ངས་ད་རུང་ཞོགས་ཀས་ཡང་འཛིན་གྲྭ་དེ་ལ་བཤད་ཀྱི་བསྡད་པ་ཡིན། རྣམ་པ་ཚོ་རྒན་པ་རྐྱང་རྐྱང་རེད། ཨ་ནི་ང་རང་ཚོ་ནམ་རྒྱུན་ཁྱེད་རྣམ་པ་ཚོ་གང་དུ་ཡིན་ན་ཡང་དཔེ་ཁྲིད་ལ་ཕེབས་པའི་སྐབས་དང་རྒན་རྣམ་པ་ཁོང་རྣམ་པ་ཡི་གེ་ཐོག་ཁ་ལ་བཞུགས་དུས་སུ་དེ་བ་ལ་ཡང་དཔེ་ཁྲིད་ཕེབས་པའི་སྐབས་ལ་དཔེ་དེ་ཕེ་རེ་རྒྱག་དེ་མ་མཛད་ཨ། རེད་བ། སྐད་རྒྱག་དེ་བ་ལ་སྐད་ཆ་བཤད་ཨ་ནི་སྐད་ཆ་ཆེན་པོ་བཤད་དེ་འདྲ་མ་མཛད་ན་ཡག་པོ་འདུག་ཨ་ནི་མི་གཞན་དག་གིས་བལྟས་ན་ཁོ་ཨ་ནི་དགེ་རྒན་ལ་གུས་ཞབས་ཀྱི་མཚོན་དོན་ཅིག་རེད། ཁོ་རྦད་དེ་ཁོ་རང་གཅིག་རྒྱ་གར་ནས་ཡོང་གཅིག་རྒྱ་ནག་ནས་ཡོང་ནས་དང་པོ་ཐུག་པའི་བཟོ་འདྲ་བོ་དེ་འདྲ་བྱས་ནས་རྦད་དེ་ཞེ་པོ་ཅིག་བཤད་རྒྱུ་ཡོད་མདོག་མདོག་བྱས་བསྡད་ན་དེ་ཡག་པོ་ཡོད་མ་རེད། ཨ་ནི་སྤྱིར་བཏང་ང་རང་ཚོ་ད་ཁྱེད་རྣམ་པ་ཚོ་ཡིན་ན་རྒན་པ་རྐྱང་རྐྱང་། ང་རང་ཚོའི་སློབ་གླིང་འདི་གི་མིག་དཔེ་ལྟ་ས་འདྲ་བོ་དེ་ཚང་མ་ཁྱེད་རྣམ་པ་ཆགས་བསྡད་ཡོད་རེད། དེ་འདྲ་བྱེད་དུས་ཁྱེད་རྣམ་པའི་ངོས་ནས་ཡིན་ན། སྤྱི་ཡོངས་ཀྱི་ཆ་ནས་དངོས་གནས་ང་འདྲ་བོ་ཅིག་ལ་ག་གེ་ཟེར་གི་མེད། ང་ནི་ང་འདྲ་བོ་ཅིག་ཡང་ཁོ་རང་མི་ང་མི་ཁྲེལ་ཏོ་རེད། མི་ཁྲེལ་ཏོ་ཡིན་ཙང་གུས་ཞབས་བྱེད་མ་ཤེས་ལ་ཡང་མཁས་པ་ཞེ་དྲག་ཟེར་གྱི་ཡོད་མ་རེད། སེམས་ནང་ལ་ཡང་དེ་འདྲའི་གི་ཚོར་སྣང་ཡོད་མ་རེད། ཡིན་ན་ཡང་སྤྱི་ཡོངས་ཀྱི་ཆ་ནས་དངོས་གནས་ཀྱི་བས་རང་རང་སོ་སོའི་ངོས་ནས་བཤེས་གཉེན་བསྟེན་ཚུལ་གལ་ཆེན་པོ་མཛད་བསྡད་མཁན་གྱི་དགེ་རྒན་མང་པོ་ལ་ཡང་ཚོར་སྣང་འདྲ་མི་འདྲ་འདུག་བ། ཨོ། ད་གུས་ཞབས་ཞེ་དྲག་བྱེད་ཤེས་ཀྱི་མི་འདུག་ཟེར་ཡ་དེ་འདྲ་སྐད་ཆ་ཡང་ཡང་སླེབས་ཡོང་གི་འདུག་བ། འོ་འདི་འདྲ་བྱེད་དུས་རྣམ་པ་ཚོ་ཡིན་གཅིག་མིན་གཅིག་གཟབ་གཟབ་གནང་། ཁྱེད་རྣམ་པ་ཚོ་ཚང་མ་ད་དགེ་རྒན་རང་གི་གྲས་ལ་ཡོད་པ་སོང་ཙང་ཨ་ནི་ཁྱེད་རང་ཚོའི་དགེ་རྒན་རྣམ་པ་ཚོའི་ངོས་ནས་ཅིག་གཟིགས་དང་ཨ་ནི་གཞི་ནས་ཚོར་བ་ཅིག་སླེབས་ཡོང་གི་རེད། ཅིག་གུས་ཞབས་མེད་པའི་རྣམ་འགྱུར་འདྲ་པོ་སེམས་ནས་གུས་གི་མ་རེད་ཟེར་ན། དངོས་གནས་བརྒྱ་ཆ་མང་ཤོས་ཀྱིས་གུས་གི་རེད། ཏན་ཏན་གུས་གི་རེད། ང་རང་ཚོ་ཚང་མ་ཕན་ཚུན་གུས་གི་ཡོད་པ་ཧ་གོ་གི་འདུག་གསལ་པོ་ཧ་གོ་གི་འདུག་ཡིན་ན་ཡང་ལུས་ཀྱི་རྣམ་འགྱུར་གྱི་ཐོག་ནས་ཅིག་ང་རང་ཚོ་བྱེད་སྟངས་ཅིག་འདུག་བ། དེ་ད་དེ་ཁོ་རང་སྤྱིར་བཏང་གི་ཁོ་རང་འགྲོ་སྟངས་ཀྱི་ཐོག་ནས་ཡང་ཡིན་གྱི་རེད་ལ། ཨ་ནི་མི་ཅིག་ག་རེ་ཟེར་བ་ད་གུས་ཞབས་བྱེད་མི་ཤེས་མཁན་གྱི་རྣམ་པ་ང་རང་ཚོ་ཁམས་པ་དང་ཨ་མདོ་གཉིས་ལ་ཡང་སྡུག་ག་ཡོད་རེད། ལྷ་ས་འདི་ཚོ་ཡིན་ན། ཁོ་སེམས་ནས་དེ་ག་ཙམ་གྱི་གུས་མ་གུས་ལ་མ་ལྟོས་པ་མི་ཡི་གི་མདུན་ལ་ཡང་ཁོ་སྤྱོད་པ་ཡག་པོ་དཔེ་བསྟན་ཐུབ་ཀྱི་རེད་པ། དེ་འདྲ་བྱེད་དུས་གོང་ལ་རྣམ་པ་ཚོ་ག་དུས་ཡིན་ན་ཅིག་དཔེ་ཁྲིད་ཡར་མར་ཕེབས་པའི་སྐབས་ཡིན་ན་རེད། སྤྱིར་བཏང་གི་ང་རང་ཚོ་ཡར་མར་ག་པར་འགྲོ་བའི་སྐབས་ཨ་ནི་དགེ་རྒན་དང་མཉམ་དུ་ཕན་ཚུན་ཐུག་པའི་སྐབས་ཐམས་ཅད་དུ་གུས་ཞབས་ཀྱི་རྣམ་པ་དེ་ཡོད་ན་ཞེ་དྲག་གི་ཡག་པོ་ཡོད་རེད། མི་གཞན་དག་གི་ལྟ་སྟངས་ལ་ཡག་པོ་ཡོད་རེད། དེ་མ་ཡིན་པ་བྱས་ཨ་ནི་དགེ་རྒན་ཚང་ཆུ་འཛག་གི་ཡོད་སོ་ཟེར་ནས་མགོ་ནས་མར་ལྟ་གི་བསྡད་དེ་ཁོ་དེ་ཁྱོན་ནས་མཛའ་པོ་ཡོད་མ་རེད། ཆུ་འཛག་གི་ཡོད་ཟེར་དེ་ཁོང་དེ་ཁྱོན་ནས་ཅིག་ཁྱད་མཚར་འདྲ་པོ་ཡོད་རེད། དེ་དངོས་གནས་ཁྱད་པར་ཞེ་པོ་ཡོད་རེད། ང་སྔོན་མ་ང་ཚོ་ལས་གནས་བྱེད་དུས་གོང་ལ་ཨ་ནི་ཚོར་བ་དེ་སླེབས་ཡོང་གི་འདུག་བ། འོག་ལ་བསྡད་བསྡད་དུས་གོང་ལ་དེ་རྩ་ནས་ཤེས་ཀྱི་མ་རེད། ཁོ་ག་རེ་བྱེད་ཀྱི་ཡོད་ན་བྱེད་ཀྱི་ཡོད་བསམ་བསྡད་ཀྱི་རེད་བ། ལས་གནས་བྱེད་དུས་གོང་ལ་ང་ཚོ་ཡི་གེ་ཁང་ཚན་གྱི་ནང་ལ་འདུག་བྱས་ནས་དགོང་དག་དང་ཞོགས་ཀས་སྐོར་ར་འགྲོ་ནས་ཁང་པ་རེ་རེ་སྐོར་ར་འགྲོ་ནས་མི་ག་རེ་བྱེད་ཀྱི་འདུག་ལྟ་ག་འགྲོ་དུས་སྒོ་ཡར་ཕྱེ་དུས་གོང་ལ། ཨ་ནི་ལྷ་ས་དང་དབུས་ཕྱོགས་ནས་ཡིན་པའི་དུས་སུ་ཁོ་ག་རེ་ཟེར་ན་ལས་གནས་ལ་ཡ་རྣམ་པ་བསྟན་ཐུབ་ཀྱི་རེད་བ། ལམ་སང་ཕ་གིའི་ཉལ་ཁྲི་སྒང་ལ་བསྡད་བསྡད་ཡོད་ན་ལམ་སང་ཡར་ལངས་བྱས་རྒན་ལགས་བཀྲ་ཤིས་བདེ་ལེགས་ཟེར་ནས་ཕེབས་ཏེ་འདུག་སེ་བྱས་ཡོང་དུས་གོང་ལ་ཁོ་མཛའ་བོ་མཛའ་བོ་འདྲ་ཅིག་སྒང་ལ་རྒྱུགས་འགྲོ་གི་རེད། ག་ཤེད་ཡ་མེད་རྒྱུ་འདྲ་བོ་དེ་འདྲ་རེད་བ། ཉིན་མོ་དེ་ནས་ང་ཚོ་ཡང་དེ་འདྲའི་འགྲོ་དུས་གོང་ལ་ཨ་མདོ་འདི་དེ་འདྲ་ཡོད། ང་ཚོ་རྫ་ཆུ་ཁ་བ་དེ་འདྲ་ཡོད། དེ་མོ་ཉལ་ཁྲི་སྒང་ལ་བསྡད་བྱས་སྒོ་ནས་ཡར་ཁང་ཚན་རྒན་དང་ཆ་རིག་དེ་ཚོས་ལྟ་ཡོང་དུས་གོང་ལ། ཁྱེད་ཚོ་གོ། ཟེར་དུས་གོང་ལ་ད་ཁྱད་མཚར་པོ་ཞེ་པོ་ཅིག་ཁྱེད་ཚོ་གོ་ཟེར་དུས་གོང་ལ་ཁོ་གོ་མི་གོ་ཧ་གོ་བསྡད་གོ་རེད། ག་རེ་གོ་ཧ་གོ་བསྡད་གོ་རེད། དེ་ཁོ་ཡར་ལངས་ཀྱིས་དཔེ་ཆ་སྐྱོར་དགོས་ཀྱི་ཡོད་རེད། དཔེ་ཆ་ལྟ་དགོས་ཀྱི་རེད། ཁྱེད་ཚོ་གོ་ཟེར་དུས་གོང་ལ་ད་ཁྱད་མཚར་འདྲ་བོ་དེ་འདྲ་ཡོད་རེད། དེ་ལབ་སྟངས་འདྲ་བོ་དེ་དཔེ་ཁྱད་མཚར་པོ་ཡོད་རེད། དེ་འདྲའི་གི་ཐོག་ནས་ང་རང་ཚོ་ག་དུས་ཡིན་ན་རྣམ་པ་ཚོས་གཟབ་གཟབ་གནང་ན། ང་རང་ཚོ་འཛིན་གྲྭ་འོག་མ་དེ་ཚོ་ཚང་མ་ལ་ཤུགས་རྐྱེན་ཐེབས་འགྲོ། དཔེ་ཐེབས་འགྲོ། ད་དཔེ་གྲྭ་ས་འདྲ་ཡིན་ན་དགེ་རྒན་ཆེ་ཆུང་གི་སྐད་ཆ་ཡོད་མ་རེད། རང་རང་སོ་སོའི་དགེ་རྒན་ཅིག་ཡིན་ཕྱིན་ཆད་དེ་ལ་དཔེ་ཞེ་པོ་བརྩི་སྟངས་ཡོད། རེད་རེད། སོ་སོ་ལ་རིག་གནས་ཀྱི་དགེ་རྒན། སྐད་ཡིག་གི་དགེ་རྒན། བསྡུས་གྲྭ་ཁྲིད་མཁན་དགེ་རྒན། གཞུང་ཁྲིད་མཁན་གྱི་དགེ་རྒན་དེ་འདྲ་སོ་སོ་ཡོད་རེད། འགའ་ཞིག་གིས་བསྡུས་གྲྭ་ཁྲིད་ས་དེ་བ་ནས་གཞུང་ཁྲིད་ཀྱི་ཡོད་མ་རེད་དེ། ཡིན་ན་ཡང་ཚང་མ་ལ་གུས་ཞབས་ཞེ་པོ་བྱས་བྱས། དེ་གི་མ་རེད། རང་ལྷུང་འགྲོ་ཡ་ཟེར་གྱི་ཡོད་མ་རེད་ད། གང་ལྟར་ལྷུང་འགྲོ་ཡ་ཟེར་ག་གེ་ཅིག་ཡོད་མ་རེད། རང་ལ་གྱོང་རག་ཡ་ཅི་ཡ་ཡོད་མ་རེད། ཁེ་བཟང་མ་གཏོགས་གྱོང་རག་ཡ་ཅི་ཡ་ཡོད་མ་རེད་པ། འོ་འདུག་སེ་གནང་དུས་རྣམ་པ་ཚོ་ཡིན་གཅིག་མིན་གཅིག་རྒན་པ་ཚོས་གཟབ་གཟབ་གནང་ཤོག་ང་རང་ཚོ་ངས་འདི་དྲན་གྱི་ཡོད། སློབ་གླིང་གི་འདི་ནང་བསྟན་སློབ་གླིང་འདི་གི་སྤྱོད་ལམ་དང་ཀུན་སྤྱོད་རེད་པ། ནང་བསྟན་སློབ་གླིང་འདི་གི་ཤེས་ཡོན་འདི་ཚོའི་གི་ད་ཅིག་ཁ་ཕྱོགས་ལམ་ཕྱོགས་དེ་གཙོ་ཆེ་ཤོས་དེ་ཁྱེད་རྣམ་པ་ལ་ལྟ་ནས་འགྲོ་གི་རེད་ད། དངོས་གནས་དྲང་གནས་འགྲོ་གི་རེད་ད། འོ་འདུག་སེ་བྱེད་དུས་ང་རང་ཚོ་ག་དུས་ཡིན་ན་སོ་སོ་གནང་དགོས། འོ་འདུག་སེ་བྱས་ནས་གཞེན་སྐུལ་ཞུ་ཡ་ཡིན། དེ་རྣམ་པ་ཚོ་གཟབ་གཟབ་གནང་ཤོག་ཡ། ད་ང་ཚོ་དེ་ནི་མ་ཅིག་ཀློག་བཞག་གི་ཡིན་ད། གསུམ་པ་ལ། ཁྱད་ཆོས་དོན་གཞན་མེད་ཀྱང་སྒྲ་འཇུག་པའི་དཔེ་དང་། ཁྱད་ཆོས་དོན་གཞན་དགོས་ན་རིགས་པ་ཅན་པ་ལ་ཧ་ཅང་ཐལ་བ་བསྟན་པ། དངོས་མིང་དང་བཏགས་མིང་གི་ཁྱད་པར་རོ། འདི་གསུམ་པ་དེ་རྗོད་བྱེད་ཀྱི་སྒྲ། བརྗོད་བྱ་དོན་གཞན་གྱི་དབང་གིས་འཇུག་དགོས་པ་མི་འཐད་པ། འདི་ག་རེ་ཟེར་བ་རེད་ཟེར་ན། རྗོད་བྱེད་ཀྱི་སྒྲ་དེ། བརྗོད་བྱ་དོན་གཞན་ཟེར་ལབ་དུས་བརྗོད་བྱ་བུམ་པ་ལྟ་བུ་ཅིག་བརྗོད་ཀྱི་ཡོད་ན། བུམ་པའི་སྤྱི་དོན་གཞན་གྱི་དབང་གིས་འཇུག་དགོས་པ་དེ་མི་འཐད་གསུངས་ཀྱི་དེ་དགག་གི་ཡོད་རེད། ད་འདི་ལ་ཡ་རྩ་བ་བྱས་ན་ག་པར་སླེབས་བསྡད་འདུག་འཁྲུལ་མེད་ཅན་ཤེས་དང་པོ་ཡི། བརྡ་ལ་སྤྱོད་ཡུལ་གང་ཡིན་དངོས། དངོས་པོ་ལས་ནི་ཐ་དད་ཅིང་། རིགས་སོགས་ལ་ནི་རྗེས་དཔག་མེད། དབྱུག་པ་ཅན་སོགས་ཐམས་ཅད་ལའང་། ཀུན་རྫོབ་པ་ལས་ཐ་སྙད་འདོགས། དེ་ཡིན་པ་རེད། འདུག་བྱེད་དུས། དངོས་མིང་འཇུག་པ་ལ་ཁྱད་ཆོས་དོན་གཞན་ངེས་པ་དགོས་པ་མ་ཡིན་པར་ཐལ། བློ་འཁྲུལ་བ་མེད་པ་ཅན་སྐྱེ་བ་ཤེས་ཤིང་། འདོད་རྒྱལ་དང་པོ་སྦྱར་བ་ཡི། བརྡ་ཡི་སྤྱོད་ཡུལ་གང་ཡིན་པའི་དོན་དེ་ལ་དང་པོའི་མིང་དེ་དངོས་མིང་དུ་འཇུག་པའི་ཕྱིར། འདུག་བྱེད་དུས། འཁྲུལ་བ་མེད་ཅན་དང་པོ་ཡི་བརྡ་ལ་སྤྱོད་ཡུལ་གང་ཡིན་དངོས་ཟེར་ལབ་དུས། བྱས་ཙང་དངོས་མིང་འདུག་བྱས་ནས་བཞག་ཡོང་དུས་གོང་ལ། དཔེར་ན། བློ་འཁྲུལ་བ་མེད་པ་ཅན། ཨ་ནི་ཀུན་སློང་ཕྱིན་ཅི་མ་ལོག་པ་གཅིག་གིས་ཀུན་ནས་བསླངས་ཤིང་། ཨ་ནི་འདོད་རྒྱལ་དང་པོ་བརྡ་སྦྱར་བ། ད་དངོས་གནས་ང་རང་ཚོ་དེང་སང་གི་དུས་ཚོད་ཡིན་ན་ད་མང་ཆེ་བ་ཅིག་རྗེས་གྲུབ་ཀྱི་བརྡ་ལ་འགྲོ་གི་ཡོད་རེད། མིང་གསར་པ་བཟོ་ཡོང་དུས་མང་ཆེ་བ་རྗེས་གྲུབ་ཀྱི་བརྡ་ལ་འགྲོ་གི་ཡོད་རེད། དངོས་གནས་བཤད་ན་ཤུགས་རྒྱབ་དགོས་ས་དེ་འདོད་རྒྱལ་གྱི་བརྡ་དེ་རེད། འདོད་རྒྱལ་གྱི་བརྡ་དེ་དབང་བཙན་པོ་ཞེ་པོ་ཅིག་ཡོད་རེད། དོན་དེ་འཁྲུལ་མེད་དུ་གོ་ནུས་པ་རེད། རྗེས་གྲུབ་ཀྱི་བརྡ་དེ་འདྲ་འབྲེལ་གྲུབ་པ་ལས་གཞན་དུ་དོན་དེ་འཁྲུལ་མེད་དུ་གོ་མི་ནུས་མཁན་དེ་རེད། འདྲ་འབྲེལ་ལ་བརྟེན་ཅིག་གོ་དགོས་པ་དེ་རེད། འདྲ་འབྲེལ་དེ་གིས་འཁྲུལ་གཞི་མང་པོ་བྱེད་ཀྱི་ཡོད་རེད། དེ་རྣམ་པ་ཚོ་མཁྱེན་དགོས་པ་རེད། དཔེར་ན་ང་རང་ཚོ་འདྲ་འབྲེལ་གྲུབ་པ་རྒྱུ་མཚན་དུ་བྱས་ནས་མིང་རྒྱག་ཡོང་དུས་གླང་པོ་ཆེ་ལ་ལག་ལྡན་ཟེར་ལབ་རྒྱག་ཡོད་རེད་པ། དེ་ཁོ་རྗེས་གྲུབ་ཀྱི་བརྡ་རེད་པ། རྗེས་གྲུབ་ཀྱི་བརྡ་གླང་པོ་ཆེ་ལ་ལག་ལྡན་གྱི་བརྡ་སྒྲ་རྒྱག་ཡོད་པ་སོང་ཙང་། དེ་འདྲ་བའི་སྒྲ་དེ་ལ་བརྟེན་ཅིག་འཁྲུལ་གཞི་མང་པོ་ག་འདྲས་བྱེད་ཀྱི་རེད་ཟེར་ལབ་ན། ལག་ལྡན་ཟེར་ལབ་ཡོང་དུས་སྐབས་འགའ་མང་པོ་ལ་དྲིས་ཡོང་དུས་ཁོང་ལ་ཁོ་བརྡ་ཡི་ཁྱད་པར་མི་ཤེས་མཁན་གྱི་མི་མང་པོ་ཅིག་ལ་ལག་ལྡན་ཟེར་དུས་ལག་པ་དང་ལྡན་ཚད་གང་ག་ལ་གོ་འགྲོ་ཡ་དེ་འདྲ་ཅིག་ཡོད་པ་རེད། དཔེར་ན་ང་རང་ཚོ་འདོད་རྒྱལ་གྱི་བརྡ་གི་ཐོག་ནས་ཀ་བ་དང་བུམ་པ་ཞེས་པ་ལྟ་བུ་ཡིན་ན། དེ་འདྲའི་གི་འཁྲུལ་གཞི་མི་ཡོང་བ། དོན་དེ་འཁྲུལ་མེད་དུ་གོ་ནུས་པའི་གི་དཔེ་གཏན་ཚིགས་ཀྱི་བརྡ་ཅིག་ཆགས་འགྲོ་གི་རེད། འོ་དེ་འདྲའི་ཡིན་པ་སོང་ཙང་དེ་འདྲའི་གི་ཐོག་ནས་ད་འདི་ལ་ཡ་དངོས་མིང་དང་བཏགས་མིང་གི་ཁྱད་པར། འདོད་རྒྱལ་དང་རྗེས་གྲུབ་ཀྱི་ཁྱད་པར་ད་དེ་ཚོའི་གི་རིགས་དེ་འདི་ནས་ཤེས་དགོས་ཡ་དེ་འདྲ་རེད། དེ་འདྲ་བྱས་ཏེ་འདི་ལ་ཡང་ཨ་ནི་དང་པོར་སྦྱར་བ་གསུངས། ཨ་ནི་འདོད་རྒྱལ་དང་པོར་སྦྱར་བ་ཡི་བརྡ་ཡི་སྤྱོད་ཡུལ་གང་ཡིན་པའི་དོན་དེ་ལ་དང་པོའི་མིང་དེ་དངོས་མིང་དུ་འཇུག་པའི་ཕྱིར། སད་པའི་དངོས་པོ་ལས་རྫས་ཐ་དད་པ་ཅན་གྱི་རིགས་སོགས་ཡོད་པར་སྒྲུབ་པ་ལ་རྗེས་སུ་དཔག་པ་རྗེས་དཔག་མེད་པར་ཐལ་ཟེར། བུམ་པ་ལ་སོགས་པ་བུམ་གསལ་བརྗོད་ཡོང་དུས་གོང་ལ། དེ་བརྗོད་པ་ཞེས་པའི་རྗོད་བྱེད་ཀྱི་སྒྲ་ཡི་རྒྱུ། ཨ་ནི་རྫས་ཐ་དད་པ་ཅན་གྱི་རིགས་སྤྱི་དོན་གཞན། ཨ་ནི་སྒྲུབ་པ་ལ་རྗེས་དཔག་མེད་པ་དང་མཐུན་དཔེ་ཡང་དག་མེད་པའི་ཕྱིར། སྤྱི་དོན་གཞན་སྒྲུབ་པའི་མཐུན་དཔེ་ཡང་དག་མི་འདུག་ཟེར། འདི་གསུངས་ཡོང་དུས་ཨ་ནི་འདིའི་སྐབས་ལ་ཡ། ཨ་ནི་འདོད་རྒྱལ་གྱི་སྒྲ་ཟེར་ཡ་དེ་དང་པོ་བརྡ་སྦྱར་བ་ཅིག་ཡིན་པ། ཨ་ནི་རྗེས་གྲུབ་ཀྱི་བརྡ་ཟེར་ཡ་དེ་ཨ་ནི་ཕྱིས་སུ་བརྡ་སྦྱར་བ། དེ་ཡང་འདྲ་འབྲེལ་གྲུབ་པ་ལ་ལྟོས་དགོས་པ། ད་འདི་འོག་ནས་མ་སྐྱེས་བུ་དབྱུག་པ་ཅན་ལ་སོགས་པའི་དོན་གཞན་ཁྱད་གཞི་ཁྱད་ཆོས་སུ་མཐོང་བ་དེ་ཉིད་དཔེ་ཡིན་ནོ་ཞེ་ན། དབྱུག་པ་ཅན་ལ་སོགས་པའི་ཐ་སྙད་ཐམས་ཅད་ལའང་ཁྱད་གཞི་ཁྱད་ཆོས་ཀྱི་ལྡོག་པ་རྫས་ཐ་དད་ཡོད་པ་མ་ཡིན་ཏེ། ད་དེ་ག་རེ་ཟེར་ན། སྐྱེས་བུ་འདི་ནི་དབྱུག་པ་ཅན་ནོ་ཞེས་པ་ལྟ་བུའི་གི་སྒྲ་ལ་ཨ་ནི་ཁྱད་གཞི་ཁྱད་ཆོས་རྫས་ཐ་དད་དུ་ཡོད་རེད། ཡིན་ན་ཡང་དེ་ལ་ཡོད་པའི་རྒྱུ་མཚན་གྱིས་གཞན་ཁྱད་གཞི་ཁྱད་ཆོས་ཐམས་ཅད་ལ་རྫས་ཐ་དད་ཀྱི་ཁྱབ་པ་ཡོད་མ་རེད། དུས་མཉམ་པའི་དབྱུག་པ་དང་སྐྱེས་བུ་དོན་གཞན་པའི་ཁྱད་གཞི་ཁྱད་ཆོས་དང་། རྟེན་དང་བརྟེན་པ་རྟོག་པས་བཏགས་པའི་སྒྲོ་བཏགས་པ་ཀུན་བཏགས་པ་ཙམ་ལས་སྐྱེས་བུ་དབྱུག་པ་ཅན་གྱི་ཐ་སྙད་འདོགས་པའི་ཕྱིར། བྱས་ཙང་ད་ལྟ་དེ་སྐྱེས་བུ་འདི་ནི་དབྱུག་པ་ཅན་ནོ་ཞེས་པའི་དོན། སྐྱེས་བུ་དང་དབྱུག་པ་གཉིས་རྫས་ཐ་དད་དུ་ཡོད་རེད་དེ། ཡིན་ན་ཡང་དེ་གཉིས་ཁྱད་གཞི་ཁྱད་ཆོས་ཡིན་པའི་ཆ་དེ་ད་ནི་རྟེན་བརྟེན་པ་དང་རྟོག་པས་སྒྲོ་བཏགས་པའི་ཀུན་རྫོབ་པ་ལས་སྐྱེས་པའི་ཨ་ནི་ཐ་སྙད་འདོགས་ཀྱི་རེད་ཟེར་ལབ་དུས་དེ། ཁྱད་གཞི་ཁྱད་ཆོས་ཡིན་པའི་ཆ་དེ་རྟོག་བཏགས་རེད། འདི་ཁྱད་གཞི་ཁྱད་ཆོས་ཟེར་ཡ་དེ་རྟོག་པས་ཕར་བཟོས་པ་ཅིག་རེད་མ་གཏོགས་ཁོ་རང་ཉིད་དོན་གྱི་ངོས་ནས་ཁྱད་གཞི་ཁྱད་ཆོས་སུ་གྲུབ་པ་ཅིག་མ་རེད། འདི་ང་རང་ཚོ་གསལ་པོ་བྱས་ནས་མཁྱེན་དགོས་ཡ་ཅིག་ལ། དཔེར་ན། བ་ལང་དཀར་པོ་ཞེས་པ་ལྟ་བུ་དང་བ་ལང་གིས་དཀར་པོ་ཞེས་པ་ལྟ་བུ་ལ་ཡ། ཨ་ནི་དཀར་པོ་ལྟ་བུ་དེ་བ་ལང་གིས་དཀར་པོ་ཞེས་ཆོས་བརྗོད་ཀྱི་སྒྲ་བརྗོད་པ་དེའི་ཚེ་ན་ཁྱད་གཞི་རེད། བ་ལང་དཀར་པོ་ཞེས་ཆོས་ཅན་བརྗོད་པའི་སྒྲ་ཡིས་བརྗོད་པ་དེའི་ཚེ་ན་ཁྱད་ཆོས་རེད། བྱས་ཙང་ཁྱད་གཞི་ཁྱད་ཆོས་དེ་ང་རང་ཚོའི་གི་དོན་གྱི་རྣམ་པ་དེ་གོ་བདེ་པོ་བཟོ་བ་བྱ་བའི་ཆེད་དུ་ཁྱད་གཞི་ཁྱད་ཆོས་ཀྱི་མིང་སྦྱར་བྱས་རྟོག་པས་བཏགས་ནས་རྣམ་གཞག་བྱས་པ་རེད་མ་གཏོགས་ཁྱད་གཞི་ཁྱད་ཆོས་དོན་རང་གི་ངོས་ནས་གྲུབ་པ་ཅིག་མ་རེད། འོ་དེ་ཡིན་ཙང་ཨ་ནི་ཀུན་རྫོབ་པ་ཙམ་ལས་སྐྱེ་བའི་དབྱུག་པ་ཅན་གྱི་ཐ་སྙད་འདོགས་པའི་ཕྱིར། དོན་གཞན། ཁྱད་གཞི་ཁྱད་ཆོས་དང་། དོན་གཞན་དུས་མཉམ་ཁྱད་གཞི་ཁྱད་ཆོས་དང་། རྟེན་དང་བརྟེན་པར་ཐ་སྙད་བྱེད་པ་རྟོག་པས་བཏགས་པ་འབའ་ཞིག་ཏུ་ཤིན་ཏུ་གསལ་ཏེ། དོན་གཞན་ལ་རྒྱུ་འབྲས་ལས་མ་གཏོགས་པའི་རྟེན་དང་བརྟེན་པ་མི་འཐད་པའི་ཕྱིར་རོ་གསུངས། ད་འདི་ག་རེ་ཟེར་ན། རྫས་གཞན་པའམ་ངོ་བོ་གཞན་པ་ཡིན་ན། ཨ་ནི་རྟེན་དང་བརྟེན་པའི་རྣམ་གཞག་དེ་རྒྱུ་འབྲས་ལ་མ་གཏོགས་འཐད་ཀྱི་མ་རེད། དེ་ཡིན་ཙང་རྒྱུ་འབྲས་དེ་དོན་གཅིག་དོན་གཞན་ཡིན་པ་དང་ང་རང་ཚོ་དོན་གཞན་དང་དོན་གཞན་མ་ཡིན་པ་བཀག་པ་གཉིས་སུ་ངེས་ལ་གསུངས་ཡོང་དུས་གོང་ལ་དོན་གཞན་རྫས་གཞན་ལ་གོ་དགོས་རེད། འདུག་སེ་བྱེད་དུས་དེ་འདྲ་བ་དེ། རྟེན་དང་བརྟེན་པའི་རྣམ་གཞག་དེ་ལ་དོན་གཅིག་པའམ་ངོ་བོ་གཅིག་པའི་རྟེན་དང་བརྟེན་པ། ངོ་བོ་ཐ་དད་པའམ་དོན་གཞན་པའི་རྟེན་དང་བརྟེན་པ་གཉིས་ཡོད་པ་སོང་ཙང་དོན་གཞན་ལ་རྒྱུ་འབྲས་ལས་མ་གཏོགས་པའི་རྟེན་དང་བརྟེན་པ་མི་འཐད་པ་རེད། དེ་ཡིན་ཙང་དེ་དང་དེ་འདྲ་བའི་རྟེན་དང་བརྟེན་པ་དེ་དང་ཨ་ནི་ཁྱད་གཞི་ཁྱད་ཆོས་ཀྱི་རྣམ་གཞག་བྱས་ཡོང་དུས་གོང་ལ་ངེས་པར་དུ་ཁོ་རང་ཨ་ནི་རྟོག་པས་བཏགས་པ་ཙམ་གྱི་སྒོ་ནས་བྱེད་ཀྱི་ཡོད་རེད་མ་གཏོགས་དོན་རང་གི་ངོས་ནས་ཨ་ནི་རྟེན་དང་བརྟེན་པ་དང་ཁྱད་གཞི་ཁྱད་ཆོས་ཀྱི་རྣམ་གཞག་ཅིག་གྲུབ་ཡོད་མ་རེད་གསུངས། ད་དེ་འདྲ་ཡིན་པ་རེད། འདི་ཁྱད་ཆོས་དོན་གཞན་མེད་ཀྱང་སྒྲ་འཇུག་པ་རེད་ལབ་དུས་དོན་དག་མདོར་བསྡུས་ནས་བཤད་ན་སྒྲ་འཇུག་པ་དེ་སྤྱི་དོན་གཞན་ལ་བརྟེན་དགོས་ཀྱི་མ་རེད། འདི་རེད་ད། དེ་ནི་ཁྱད་ཆོས་དོན་གཞན་དགོས་ན་རིགས་པ་ཅན་པ་ལ་ཧ་ཅང་ཐལ་བ་བསྟན་པ་གཉིས་པ་རེད། འདི་ཡི་རྩ་བ་བྱས་ན། དངོས་པོ་ཁང་བཟང་ཕྲེང་སོགས་ཀྱི་སྒྲ་ཡང་གཞན་ལ་ལྟོས་པ་མིན། གལ་ཏེ་ཁང་པ་བདེན་ཡིན་ན་དེ་ཕྲེང་དེ་ནི་ཅི་ཞིག་ཡིན། གལ་ཏེ་རིགས་ཡིན་ཁང་གཅིག་ཀྱང་། ཤིང་བཞིན་ཕྲེང་བཞིན་བརྗོད་པར་འགྱུར། ཕྲེང་མང་པོ་ལ་དེ་ཡི་སྒྲ། ཇི་ལྟར་རིགས་པ་རིགས་ལ་རིགས་མེད་ཕྱིར། ད་འདི་ཕྲེང་བ་དང་ཁང་བཟང་གི་ཕྲེང་བ་ལ་སོགས་པ་དེ་འོ་འདི་ཚོ་དེ་ལ་རིགས་དོན་གཞན་ཡོད་མེད་ཀྱི་སྐད་ཆ་བཤད་ཡོང་དུས་ཕྲེང་སོགས་ལ་ནི་ཆེན་པོ་སོགས་ཉེ་དག་ལས་འདོད་གང་ཡིན་པ། དངོས་དང་ཁྱད་མེད་རྣམ་ཤེས་ཀྱི། གཟུང་བྱ་གང་གཟུང་བྱ་ཉིད་ཕྱིར་ཉེ་དག་མིན། དངོས་སུ་མངོན་པར་འདོད་པ་ཡང་ལའང་རྒྱུ་གཞན་མིན་པ་ཉིད་དེ་མཚུངས། རིགས་རྣམས་ལ་ནི་ཚིག་དོན་སྒྲ། རྒྱུ་གཞན་གང་ལ་ལྟོས་པར་མཐོང་། འདི་པ་དེ་རེད་དོ། ད་འདི་གང་རྩ་བ་ནི་མང་པོ། ད་འདི་ལ་ཡང་། ཁྱད་ཆོས་དོན་གཞན་གྱི་དབང་གིས་ངེས་པར་སྒྲ་འཇུག་པ་མིན་པར་ཐལ། སྒྲ་འཇུག་པ་ལ་སྤྱི་དོན་གཞན་གྱི་སྟོབས་ཀྱིས་འཇུག་དགོས་ཀྱི་མ་རེད། གལ་སྲིད་དགོས་ཀྱི་ཡོད་ན་ཚིག་དོན་དྲུག་ལ་དངོས་པོ་ཞེས་པའི་སྒྲ་དང་། ཁང་བཟང་འདི་ཚར་དུ་དངར་བ་ལ་ཁང་བཟང་གི་ཕྲེང་བ་ཞེས་སོགས་ཀྱི་སྒྲ་ཡང་ཁྱད་ཆོས་དོན་གཞན་ཡོད་པ་ལ་ངེས་པར་ལྟོས་པ་མིན་པའི་ཕྱིར། གལ་སྲིད་ལྟོས་ན། རིགས་མི་མཐུན་གྱི་རྫས་མི་ཙམ་པ་དང་། དངོས་པོ་ཡིན་ན་ཚིག་དོན་དྲུག་ཏུ་འདུས་པར་ཉམས་སོ། དངོས་པོ་ཡིན་ཕྱིན་ཆད་ཚིག་དོན་དྲུག་གི་ནང་དུ་འདུས་དགོས་ཀྱི་རེད་ཟེར་ཡ་དེ་ཡིན་པ་སོང་ཙང་། ད་ལྟ་ཁང་བཟང་གི་ཕྲེང་བ་ཞེས་པ་དང་ཚིག་དོན་དྲུག་ལ་དངོས་པོ་ཞེས་པའི་སྒྲ་ལྟ་བུ་ཡིན་ན་རིགས་མི་མཐུན་གྱི་ཨ་ནི་རྫས་རྩོམ་བྱ་ཡོད་རེད། རིགས་མི་མཐུན་གྱི་རྫས་རྩོམ་བྱ་ཡོད་རེད། ཁང་བཟང་གི་ཕྲེང་བ་ཞེས་པ་ལྟ་བུ་དེ་ནི་ཁང་བཟང་མང་པོ་རིགས་མི་མཐུན་པའི་ཁང་བཟང་མང་པོ་ཚར་དུ་དངར་བ་ལ་ཕྲེང་བ་ཟེར་ལབ་ཀྱི་ཡོད་དུས་གོང་ལ་ཨ་ནི་ཁྱད་ཆོས་དོན་གཞན་ངེས་པར་དུ་དགོས་ཀྱི་ཡོད་ན་དེ་འདྲ་བའི་ཁྱད་ཆོས་དོན་གཞན་དེ་ཚིག་དོན་དྲུག་གི་ནང་དུ་མ་འདུས་པའི་ཁྱད་ཆོས་ཅིག་དགོས་ཀྱི་རེད། ཁྱོད་རང་བལྟས་ན་དེ་འགལ་འགྲོ་གི་རེད། གལ་ཏེ་ཁང་པ་བཟང་པོ་རྫས་མ་ཡིན་གྱི། རྡོ་ཤིང་སོགས་རྡུལ་རིགས་མི་མཐུན་ཕྲད་པའི་བདེན་པ་ཡིན་ནོ་ཞེ་ན། འོ་ན་ད་འདི་ཞེ་པོ་གསལ་པོ་ད་ང་ཚོས་པའི་གཏིང་ཚུད་པོ་ཅི་ད་ཡོང་གི་མི་འདུག་འདི་ག་རེ་ཟེར་ན་ཁོ་རང་གི་ལུགས་དེ་ལ་ཡ་ནི་ང་ཚོ་འདི་བྱང་ཆ་ཞེ་པོ་མེད་པ་རེད་པ། ད་ཞེ་པོ་ཟེར་ན་མི་འདུག་ཧ་ལམ་པའི་ཁོ་རང་གི་ལུགས་དེ་གི་ཕྱོགས་ལ་བཤད་ན་ཧ་ལམ་སྟོང་པ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། དེ་བྱེད་དུས་རྡུལ་རིགས་མི་མཐུན་ཕྲད་པའི་བདེན་པ་ཡིན་ནོ་ཞེ་ན། འོ་ན་ཁང་བཟང་དེའི་ཕྲེང་བ་དེ་ནི་ཚིག་དོན་དྲུག་གི་ནང་ནས་ཅི་ཞིག་ཀྱང་ཡིན་པ་མི་འཐད་པར་ཐལ། དེའི་རྟེན་ཁང་པ་ཡན་ལག་ཅན་གྱི་རྫས་མ་ཡིན་པའི་ཕྱིར། ཡན་ལག་ཅན་གྱི་རྫས་མ་ཡིན་པ་སོང་ཙང་ཨ་ནི་ག་ཟེར་ན་དེ་ལ་བརྟེན་པའི་ཡོན་ཏན་བཞག་ཐུབ་ཀྱི་མ་རེད། ཡོན་ཏན་བཞག་མི་ཐུབ་པ་ཡིན་ཙང་ད་ནི་ཨ་ནི་རྫས་དང་ཡོན་ཏན་ལས་དང་འདུ་བ་གང་ཡང་མ་ཡིན་པ་ཆགས་འགྲོ་གི་འདུག་ཟེར། ཡོན་ཏན་དང་ལས་མ་ཡིན་ཏེ་བདེན་པ་ལ་བརྟེན་པའི་ཕྱིར། འདུ་བ་དང་བྱེ་བྲག་ཀྱང་མ་ཡིན་ཏེ་རིགས་མི་མཐུན་ལས་ཐ་དད་དུ་འབྱེད་པའི་བློ་ཡི་རྒྱུ་མ་ཡིན་པའི་ཕྱིར། གལ་ཏེ་ཚིག་དོན་དྲུག་གི་ནང་ནས་རིགས་ཡིན་ནོ་ཞེ་ན། ད་གལ་སྲིད་དེ་འདྲ་རེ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 ་མ་ཡིན་པར་སྒྲུབ་ཡོང་དུས་གོང་ལ་ཚིག་དོན་དྲུག་གི་ནང་ནས་རིགས་ཟེར་དུས་སྤྱི་རེད། ཅི་ཡིན་ནོ་ཞེ་ན། ཁམས་པ་ཡན་གར་བ་གཅིག་ཀྱང་ཁང་བཟང་གི་ཕྲེང་བ་ཞེས་པའི་དངོས་མིང་གིས་བརྗོད་པར་བྱ་བར་འགྱུར་བར་ཐལ། ཁང་བཟང་གི་ཕྲེང་བ་ཁམས་པའི་གསར་བ་རྣམས་ཀྱི་རིགས་ཡིན་པའི་ཕྱིར། ཁང་བཟང་གི་ཕྲེང་བ་དེ་རིགས་ཡིན་ཟེར་ལབ་ན། ཨ་ནི་ཁམས་པའི་གསར་བ་ནང་ལ་འཇུག་མཁན་གྱི་སྤྱི་དེ་ཡིན་དགོས་ཀྱི་རེད། དེ་ལྟར་ན་ཡན་གར་བ་གཅིག་ལ་ཡང་ཁང་བཟང་གི་ཕྲེང་བ་ཞེས་དངོས་མིང་གིས་བརྗོད་པར་འགྱུར་བ། ག་རེ་ཟེར། བརྗོད་པར་བྱ་བ། མི་འགྱུར་བར་ཐལ་རེད་པས། འགྱུར་བར་ཐལ་རེད། འགྱུར་བར་ཐལ་རེད་པས། འདི་དེ་བསམ་བློ་ཞིག་བཏང་། དངོས་གནས་བྱས་ན། ཁམས་པ་ཡན་གར་བ་གཅིག་ཀྱང་ཁང་བཟང་གི་ཕྲེང་བ་ཞེས་པའི་དངོས་མིང་གིས་བརྗོད་པར་བྱ་བ་མི་འགྱུར་བར་ཐལ། ཁང་བཟང་གི་ཕྲེང་བ་ཞེས་པ་གསར་བ་རྣམས་ཀྱི་རིགས་རེད་པ་ཟེར། གསར་བ་རྣམས་ཀྱི་རིགས་ཡིན་པ་སོང་ཙང་། འདི་རེད་རེད་རེད། གསར་བ་རྣམས་ཀྱི་རིགས་ཡིན་པ་སོང་ཙང་ཁམས་པ་ཡན་གར་བ་གཅིག་ལ་ཡང་ཁང་བཟང་གི་ཕྲེང་བ་ཞེས་པའི་དངོས་མིང་གིས་བརྗོད་ཐུབ་དགོས་ཀྱི་རེད། ག་རེ་ཟེར་ན་སྤྱི་ཡིན་པ་སོང་ཙང་ཨ་ནི་བྱེ་བྲག་གཅིག་ལ་ཡང་འཇུག་དགོས་ཀྱི་རེད། དེ་ཡིན་པ་སོང་ཙང་ཁམས་པ་ཡན་གར་བ་གཅིག་ལ་ཁང་བཟང་གི་ཕྲེང་བ་ཟེར་བརྗོད་དགོས་ཀྱི་རེད་དེ། དེ་བརྗོད་ལོ་གི་མ་རེད། ཁམས་པ་གཅིག་ལ་ཁང་བཟང་གི་ཕྲེང་བ་ཟེར་ལབ་ཐུབ་ཀྱི་མ་རེད། ད་ཕྲེང་བ་ཞེས་པའི་དོན་ཚང་གི་མ་རེད། ཁང་བཟང་གི་ཕྲེང་བ་ཁམས་པའི་གསར་བ་རྣམས་ཀྱི་རིགས་ཡིན་པའི་ཕྱིར། ཤིང་གསལ་དུ་མ་ལ་ཤིང་གི་སྒྲས་བརྗོད་པ་བཞིན་ནོ། ཁང་བཟང་གི་ཕྲེང་བ་མང་པོ་ལ་ཁང་བཟང་གི་ཕྲེང་བ་དེའི་དངོས་མིང་གི་སྒྲ་ཇི་ལྟར་ཡང་མི་འཐད་པར་ཐལ། རིགས་ལ་རིགས་གཉིས་པ་བསྟན་པ་མེད་པའི་ཕྱིར། རེད། ཁང་བཟང་གི་ཕྲེང་བ་མང་པོ་ལ་ཁང་བཟང་གི་ཕྲེང་བ་གི་མིང་བརྗོད་ན། ཁང་བཟང་གི་ཕྲེང་བ་མང་པོ་ཡང་རིགས་ཡང་རིགས་རེད་དུ་ཡོད་རེད། ཁང་བཟང་གི་ཕྲེང་བ་ཁོ་རང་ཡང་རིགས་རེད་དུ་ཡོད་རེད། རིགས་ལ་རིགས་གཉིས་པ་བསྟན་པ་དེ་ཁོས་ཁས་ལེན་གི་ཡོད་མ་རེད། ད་རྫས་ལ་རྫས་གཉིས་པ་མི་བསྟན། ཡོན་ཏན་ལ་ཡོན་ཏན་གཉིས་པ་མི་བསྟན། ད་ཁོང་ཚོ་དེ་ཚང་མ་གཅིག་པ་རེད། ཁང་བཟང་གི་ཕྲེང་བ་སོགས་ལ་ཆེན་པོ་དང་ཆུང་ངུ་ལ་སོགས་པའི་ཐ་སྙད་མི་འཇུག་པར་ཐལ། དེ་དག་ལ་ཆེ་ཆུང་གི་ཡོན་ཏན་དོན་གཞན་མི་བསྟན་པའི་ཕྱིར། ཆེ་ཆུང་ལ་སོགས་པའི་ཐ་སྙད་འཇུག་ན་ཡོན་ཏན་ཆགས་འགྲོ་གི་རེད། འོ་དེ་ཡིན་ཙང་ཡོན་ཏན་དོན་གཞན་མི་བསྟན་པའི་ཕྱིར། ག་རེ་ཟེར་ན་ཡོན་ཏན་གྱི་དོན་གཞན་གྱི་རྟེན་ཡིན་ན་རྫས་ཡིན་དགོས་རེད། ཁོ་རིགས་རེད། ཆེན་པོ་ལ་སོགས་པའི་སྒྲ་ཉེ་བར་བཏགས་པ་ལས་འཇུག་པར་འདོད་དོ་ཞེ་ན། ཁང་བཟང་གི་ཕྲེང་བ་ཆེན་པོ་ལ་ཆེན་པོའི་སྒྲ་ཉེ་བར་བཏགས་པ་ཙམ་མིན་པར་ཐལ། ཁང་བཟང་གི་ཕྲེང་བ་ཆེན་པོ་གང་ཡིན་པ་དེ་རི་བོ་ལ་སོགས་པའི་ཆེན་པོ་དངོས་དང་ཁྱད་མེད་དུ་རྣམ་ཤེས་ཀྱིས་ཆེན་པོ་གཟུང་བར་བྱ་བ་ཉིད་ཡིན་པའི་ཕྱིར། ཁང་བཟང་གི་ཕྲེང་བ་ལ་ཆེན་པོའི་སྒྲ་ཉེ་བར་བཏགས་པ་ཙམ་མ་རེད་ཟེར་དུས་གོང་ད་དེ་ཞེ་པོ་ཅིག་གོ་གི་མི་འདུག་ད། ཁང་བཟང་གི་ཕྲེང་བ་ཆེན་པོ་གང་ཡིན་པ་དེ་རི་བོ་ལ་སོགས་པའི་ཆེན་པོ་དངོས་དང་ཁྱད་མེད་དུ་རྣམ་ཤེས་ཀྱིས་ཆེན་པོ་གཟུང་བར་བྱ་བ་ཉིད་ཡིན་པའི་ཕྱིར། དེས་ན་ཆེ་ཆུང་དོན་གཞན་ཡོད་མེད་ཀྱི་དངོས་བཏགས་ཀྱི་མིང་གི་ཁྱད་པར་འབྱེད་ནུས་པ་མ་ཡིན་པར་ཐལ་ཟེར་ཏག་ཏག་རེད་བ། ད་དེ་གོང་ནས་བཤད་བསྡད་ཡ་གཞི་འདྲ་པོ་དེ་རེད། ཆེ་ཆུང་དོན་གཞན་ཡོད་མེད་ཀྱི་ཐོག་ནས་ཨ་ནི་དངོས་མིང་དུ་འཇུག་པ་དང་བཏགས་མིང་དུ་འཇུག་པའི་ཁྱད་པར་དེ་འབྱེད་ནུས་ཀྱི་མ་རེད། ག་རེ་ཟེར་ན་མིང་དངོས་སུ་འཇུག་པར་མངོན་པར་འདོད་པ་ལའང་རྒྱུ་དོན་གཞན་གྱི་དབང་གིས་མིན་པ་ཉིད་དེ་མཚུངས་པའི་ཕྱིར། ད་དེ་རེད། བྱས་ཙང་ཆེ་ཆུང་དོན་གཞན་ཡོད་པ་ལ་ངེས་པར་དུ་ལྟོས་དགོས་མེད་པ་སོང་ཙང་། མིང་དངོས་མིང་དང་བཏགས་མིང་དུ་འཇུག་ཡ་དེ་ཨ་ནི་རིགས་དོན་གཞན་གྱི་ཐོག་ནས་འབྱེད་ཐུབ་ཀྱི་མ་རེད། འོ་ན་ག་འདྲ་དགོས་པ་རེད་ཟེར་ལབ་ན་ཁོ་རང་འདོད་བྱ་དང་པོ་བརྡ་སྦྱར་མི་སྦྱར་དེའི་ཐོག་ནས་འགྲོ་དགོས་ཀྱི་རེད་གསུང་ཡ་དེ་རེད་ཤག་ཚིག་དོན་དྲུག་པོ་རྣམས་ལ་ཚིག་དོན་གྱི་སྒྲ་འཇུག་པའི་རྒྱུ་ཡང་དྲུག་པོ་ལས་དོན་གཞན་པའི་ཚིག་དོན་གང་ལ་ལྟོས་པར་མཐོང་བ་མི་འཐད་པའི་ཕྱིར་གསུངས། ད་འདི་འདྲ་བྲིས་པ་བྱས། ད་འདི་ཕྱི་རོལ་པའི་སྐོར་དེ་ཞེ་པོ་ཞེ་པོ་དྲང་མོ་ཅིག་ཡོང་གི་མི་འདུག་ད། དེ་བྱས་དེ་ནི་དངོས་མིང་དང་བཏགས་མིང་གི་ཁྱད་པར་རེད། མཐའ་དཔྱོད་སྔ་མ་ལ་ཟེར། རྟགས་ཇི་ལྟར་རེད། ཇི་ལྟར་གྲགས་ལས་གྲུབ་གང་ཡིན། དངོས་དང་དེ་དང་མཚུངས་པའི་ཕྱིར། གང་ལ་དེ་སྐད་བརྗོད་ཕལ་པ། དངོས་ལ་དངོས་མེད་བཏགས་ཕྱིར་རོ། གྲགས་པ་བརྡ་ཡི་རྗེས་འགྲོ་ཅན། དེ་ཡང་བརྗོད་འདོད་རྗེས་འགྲོ་ཅན། ཐ་སྙད་དོན་དུ་བྱས་པ་སྟེ། སྡེབ་སྦྱོར་མིང་དང་སྒྲ་ཆ་བཞིན། ད་དེ་ཡིན་པ་རེད། ད་འདི་ཇི་ལྟར། འཇིག་རྟེན་གྱི་གྲགས་པ་ལས་ཐོག་མར་མིང་དུ་གྲུབ་པ་གང་ཡིན་པ་དེ། དོན་དེའི་དངོས་མིང་དང་དོན་དེ་དང་འདྲ་འབྲེལ་ལ་སོགས་པའི་ཆ་འགའ་ཞིག་གིས་མཚུངས་པའི་ཕྱིར། དོན་གང་ལ་མིང་དེ་སྐད་དུ་བརྗོད་པའི་མིང་དེ་ཕྱིས་ཀྱི་དོན་དེ་ལ་ཕལ་པ་བཏགས་མིང་ཡིན་པའི་ཕྱིར་གསུངས་ཤག་འདི། ཇི་ལྟར་གྲགས་ལས་གྲུབ་གང་ཡིན། དངོས་དང་དེ་དང་དེ་དང་མཚུངས་པའི་ཕྱིར། གང་ལ་དེ་སྐད་བརྗོད་ཕལ་པ་དུ་གསུངས་ཡོང་དུས། འཇིག་རྟེན་གྱི་གྲགས་པ་ལས་གྲུབ་པའི་མིང་། དོན་དེ་ལ་མིང་གི་ཐོག་མ་འདོད་བྱ་ཐོག་མ་བརྡ་སྦྱར་བ་གང་ཡིན་པ་དེ་དངོས་མིང་རེད། ཨ་ནི་དོན་དེ་དང་འདྲ་བ་དང་འབྲེལ་བ་ལ་སོགས་པ་འདྲ་འབྲེལ་གྲུབ་པའི་རྒྱུ་མཚན་གྱིས་ཨ་ནི་ཆ་འགའ་ཞིག་དང་མཚུངས་པ་དང་འདྲ་འབྲེལ་གྲུབ་པ་ལ་སོགས་པ་དེ་འདྲའི་གི་དབང་གིས་དོན་དེ་ལ་དངོས་མིང་གི་རྗེས་སུ་ཕྱིས་སུ་བརྡ་སྦྱར་བའི་དོན་དེ་ལ་ཕལ་པ་བཏགས་མིང་རེད་ཟེར་འདུག་ཟེར་ནས་གསུངས། འདི་ང་རང་ཚོ་སྤྱིར་བཏང་ཁོ་རང་མིང་གི་ཆ་ཤས་གང་དང་གང་ཡིན་ན་ཡང་འདོད་བྱའི་གི་བརྡ་སྦྱར་ཡ་དེ་བཙན་པོ་ཡོད་པ་དང་། ཨ་ནི་འཇིག་རྟེན་ཐོག་མ་ལ་ཡ་གྲགས་པ་ལས་གྲུབ་ཡོང་བའི་གི་མིང་དེ་ལ་ཡང་ཁོ་མིང་དེ་སྤྱིར་བཏང་ཡག་པོ་ཞེ་པོ་འདུག་བ། ང་རང་ཚོ་ཁྱད་མཚར་པོ་ཞེ་པོ་འདུག་བ། སྐབས་འགའ་ཞིག་ལ་བསམ་བློ་བཏང་ན་བོད་ཀྱི་ས་མིང་དེ་ཚོའི་ཐོག་ནས་བསམ་བློ་བཏང་ན་དཔེ་ཁྱད་མཚར་པོ་འདུག་སྔས་མ་ཡིན་ན། དཔེར་ན། གསེར་ཡོད་ས་གི་ས་ཆ་གང་ཡིན་པ་དང་གསེར་ཡོད་ས་གི་ཆུ་གང་ཡིན་པ་དང་དེ་ཚོའི་གི་རིགས་དེ་བརྟག་དཔྱད་ཞེ་པོ་བྱེད་ཀྱི་ཡོད་ན་མེད་ན་ང་ཚོ་ཧ་གོ་གི་མ་རེད། འདོད་ཆ་ཐོག་མ་ནས་བརྟག་དཔྱད་བྱེད་བསྡད་མཁན་ཅི་ཡང་ཡོད་རྒྱུ་མ་རེད་པ། ཡིན་ན་ཡང་ག་འདྲ་འདྲ་བོ་བྱས་ནས་ཧ་གོ་འགྲོ་གི་ཡོད་པ་ཡིན་ན་ཁོ་རང་མིང་དེ་ལ་ཕྱོགས་དེ་ལ་དཔེར་ན་ཨ་ནི་གཅིག་ཨ་ནི། ཆུ་ལ་ཡང་ཁོ་དཔེར་ན་གསེར་ལྡན་ཆུ་བོ་ཟེར་བ་ལྟ་བུ་དང་དེ་འདྲའི་གི་གསེར་ཁོག་ཞེས་པ་ལྟ་བུ་དང་དེ་འདྲའི་ཞིག་ནི་ཡང་ཁོ་བརྡ་སྦྱར་བ་དེ་ལ་བརྟེན་ཅིང་དེང་སང་གི་དུས་ཚོད་ལ་ཡང་བརྟག་དཔྱད་བྱས་ཡོང་དུས་ཏག་ཏག་ཁོ་གསེར་ཡོད་ས་གི་ས་ཆ་ལ་ངོས་འཛིན་བྱས་བཞག་པ་ལྟ་བུ། ད་ག་ནང་བཞིན་གཏེར་ཁ་ཡོད་ས་གི་ས་ཆ་དེ་ཚོ་ཡང་མིང་འདུག་སེ་བྱས་ནས་བཏགས་བཞག་པ་ལྟ་བུ། ཨ་ནི་སྔོན་ཆད་ཁོ་རང་དང་པོ་བཏགས་བཞག་པའི་གི་མིང་དེ་ཚོ་ང་ཚོས་ད་ལྟ་འདུག་སེ་བྱས་ནས་བལྟས་བསྡད་པ་ཡིན་ན་མིང་ཁོ་རང་པའི་རྒྱུ་མཚན་ལྡན་པ་ལྟ་བུ་དང་བརྗོད་བདེ་པོ་ལྟ་བུ་འདུག་སེ་བྱས་ནས་བཞག་ཡོང་དུས་གོང་ལ་དེ་ག་འདྲ་ཞིག་ནས་རེད་འདུག་ཟེར་ལབ་ན། མི་མང་པོ་གཅིག་གིས་ཁོ་རང་པའི་ལོ་བརྒྱ་ཕྲག་བརྒྱ་ཕྲག་གི་རིང་སྒང་ལ་ཨ་ནི་ཉམས་མྱོང་དང་འབྲེལ་བའི་ཐོག་ནས་ཁོ་རང་དེ་མིང་དེ་འདུག་སེ་བྱས་ནས་བཏགས་སོང་དུས་གོང་ལ་མིང་དེ་ལ་ང་རང་ཚོས་ད་ལྟ་རྒྱུ་མཚན་བཤད་པ་ཡིན་ན་ཡང་བཤད་དུ་ཡོད་པ་ལ་འདོད་ཆ་ཐོག་མ་བརྡ་བཞག་པའི་གྲས་སུ་ཡང་ཡོད་པ། ཡང་། དེང་སང་ང་རང་ཚོ་མི་ཕལ་ཆེ་བ་དེ་ཁོ་དང་པོ་ཕར་བལྟ་གི་ཡོད་པ་སོང་ཙང་དེ་ཐོག་མ་ཐུག་གི་དཀའ་ངལ་ཡང་མང་པོ་འདུག་ལ། ཨ་ནི་དེ་དང་གཞན་དང་ནོར་འགྲོ་ཡག་གི་ཉེན་ཁ་ཡང་མང་པོ་ཡོད་བསྡད་པ་འོ་ད་འདུག་སེ་བྱས་ནས་རེད་ཤག་དེ་བྱེད་དུས་ང་རང་ཚོ་འདིའི་ཐོག་ནས་ཡང་རྣམ་པ་ཚོ་འདིའི་སྐབས་དེ་ལ་དཔེར་ན། སྟག་སྣ་དགེ་འདུན་བློ་བཟང་གི་རྣམ་འགྲེལ་ལྟ་བུ་ཡིན་ན་ཡང་ད་ག་རང་རེད་ལ། ཨ་ནི་རྣམ་འགྲེལ་ལེའུ་གསུམ་པའི་གི་གཞུང་འགྲེལ་མཐའ་དཔྱོད་མང་ཆེ་བ་ཅིག་གི་ནང་ལོགས་ལ་དེ་ཁོ་དངོས་མིང་གི་བཏགས་མིང་གི་དངོས་མིང་དང་བཏགས་མིང་གི་ཁྱད་པར་བཤད་ཡ། ཨ་ནི་དེ་ལ་འདྲ་འབྲེལ་གྲུབ་པ་རྒྱུ་མཚན་དེ་བཤད་ཡ། དེ་དག་གི་མཚན་གཞི་བཞག་ཡ་དེ་ཚོ་ད་སྤྱིར་བཏང་རྣམ་པ་ཚོ་མཁྱེན་གྱི་རེད་ལ་དེ་ཚོ་ལ་དོ་སྣང་མཛད་དགོས་ཀྱི་འདུག་ཞུ་ཡ་ཡིན། དེ་ལྟར། དོན་བྱེད་ནུས་སྟོང་ལ་དངོས་མིང་གི་སྒྲ་དངོས་མིང་དང་། བུ་ལོན་གྱི་དངོས་པོ་ལ། བུ་ལོན་གྱི་དངོས་པོ་ལ་ཟེར་ལབ་འདུག་བས། ད་ག་རེད་འདུག་བས། བུ་ལོན་གྱི་དངོས་པོ་ལ་བུད་མེད་ཅེས་ཨ་ནི་དངོས་མིང་གི་སྒྲ་བཏགས་ནས་སྦྱོར་བ་མཐོང་བའི་ཕྱིར་ཟེར། ད་ང་རང་ཚོ། དཔེར་ན། བུ་གཅིག་གིས་ལས་ཀ་ཡག་པོ་མ་བྱས་པ་དང་། ཡང་མིན་ན་ཁོ་རང་ནུས་པ་ཁྱོན་ནས་བུ་གི་ནུས་པ་འདྲ་བོ་ཁྱོན་ནས་མེད་བསྡད་མཁན་གྱི་མི་གཅིག་ལ། ཁྱོད་རང་བུ་མ་རེད་དང་ཟེར་ཡ་འདྲ་བོ་བཟོ་འདྲ་བོ་དེ་འདྲས་ལབ་ཡོང་དུས་འདི་ཁྱེད་ཚང་བུད་མེད་ཅེས་དངོས་མིང་གི་སྒྲ་བཏགས་ནས་སྦྱོར་བ་མཐོང་བའི་ཕྱིར་ཟེར། ད་འདི་ཚོ། དོན་བྱེད་ནུས་སྟོང་ལ་དངོས་མིང་ཞེས་པ་ལྟ་བུ་དེ་དངོས་མིང་རེད་ཅེས། བུ་གླེན་པ་ལ་བུ་མ་རེད་ཅེས་པ་ལྟ་བུ་དེ། ཨ་ནི། དངོས་མིང་གི་སྒྲ་བཏགས་ནས་སྦྱར་བ་དེ་བཏགས་མིང་རེད་ཅེས། ཨ་ནི་ང་རང་ཚོ་དཔེ་བཞག་ན། ད་སྐད་ཆ་ཡར་རྒྱས་འགྲོ་བའི་སྐབས་ལ། ཨ་ནི་མི། ཅིག་ཤེས་ཡོན་མེད་པ་དང་ཨ་ནི་རྣམ་དཔྱོད་མེད་མཁན་གྱི་ཧ་ཅང་སྐྱོ་པོ་དེ་འདྲའི་གི་རིགས་ལ་ཡ། ཨ་ནི་དུད་འགྲོ་རང་རེད་ཟེར་ཡ་བཟོ་འདྲ་བོ་དེ་འདྲའི་གི་མིང་བཏགས་པ་དེ་ཚོ་ད་ཁོ་བཏགས་མིང་བྱས་པ། བྲམ་ཟེ་འཕྱེ་བོ་ཁ་ཆེ་རྣ་ཉག་ལ་སེང་གེ་ཞེས་བརྗོད་པ་ལྟ་བུ་དེ་དང་གཅིག་པ་རེད་བ། མཐོང་བའི་ཕྱིར། གྲགས་པ་ལས་དངོས་བཏགས་ཀྱི་དབྱེ་བ་གྲུབ་ཀྱང་། གྲགས་པ་དངོས་པོའི་དབང་གིས་འཇུག་གོ་ཞེ་ན། དེ་འགྲིག་གི་མ་རེད་ད། སྒྲ་དངོས་པོའི་དབང་གིས་འཇུག་ཟེར་ཡ་དེ་མ་རེད། འཇིག་རྟེན་གྱིས་ནི་གྲགས་པ་ཆོས་ཅན། ཁྱེད་རྣམས་དཔེ་ཆ་ག་རེ་འདུག་འཇིག་རྟེན་ནི། འཇིག་རྟེན་ནི་གྲགས་པ་ཆོས་ཅན་དེ་ནི་མ་རེད་བ། འཇིག་རྟེན་གྱིས་ནི་གྲགས་པ་ཆོས་ཅན་འོ་འདི་འདྲ་ཞིག་འཇིག་རྟེན་གྱིས་ནི་གྲགས་པ་ཆོས་ཅན། དངོས་པོའི་ཁོ་ནའི་དབང་གིས་འཇུག་པ་མ་ཡིན་ཏེ། བརྡ་ཡི་རྗེས་སུ་འགྲོ་བ་ཅན་ཡིན་པའི་ཕྱིར་ད་ག་རང་། ཡུལ་དངོས་པོའི་གནས་ཚུལ་གྱི་དབང་གིས་སྒྲ་འཇུག་པ་མ་རེད། ད་འདི། ད་ལྟ་དཔལ་ལྡན་ཆོས་གྲགས་ཀྱི་གཞུང་དང་ཕལ་ཆེར་ནང་པ་སངས་རྒྱས་པའི་གཞུང་ཚང་མ་སྤྱི་མཐུན་གྱིས་སྒྲ་དངོས་དབང་གིས་འཇུག་པ་མ་ཡིན་པ། སྒྲ་དེ་བརྡ་ཡི་དབང་གིས་འཇུག་པ་ཡིན་པ་དང་། ཨ་ནི་སྐྱེས་བུའི་འདོད་པའི་དབང་ཙམ་ལས་བྱུང་བ་ཡིན་པ་ད་དེ་གསལ་པོ་ཞིག་ནས་ཤེས་ཀྱི་ཡོད་རེད། དེ་ལ་རྒྱུ་མཚན་ཡང་མང་པོ་འདུག་རེད་བ། བརྡ་ཡི་རྗེས་སུ་འགྲོ་བ་ཅན་ཡིན་པའི་ཕྱིར། བརྡ་དེ་ཡང་ཆོས་ཅན། ཆོས་སྔ་མ་ལ། དངོས་པོ་ཁོ་ནའི་དབང་གིས་འཇུག་པ་མ་ཡིན་ཏེ། རྟགས་བརྗོད་འདོད་ཀྱི་རྗེས་སུ་འགྲོ་བ་ཅན་ཡིན་པའི་ཕྱིར། ད་ག་རང་། བརྗོད་འདོད། སྒྲ་ནི་བརྗོད་འདོད་རྗེས་འབྲང་ཕྱིར་ཟེར་ཡང་འདྲ་པོ་བྱེད་དུས་རྟགས་བརྗོད་འདོད་ཀྱི་རྗེས་སུ་འགྲོ་བ་ཅན་ཡིན་པའི་ཕྱིར། ཁྱད་ཆོས་དོན་གཞན་མེད་ཀྱང་མིང་ཐ་དད་སྦྱར་བ་ལ་དགོས་པ་ཡོད་དེ། ཐ་སྙད་ཀྱི་དུས་སུ་དོན་གོ་བའི་ཆེད་དུ་ཡིན་པའི་ཕྱིར། ཆེད་དུ་བྱས་པའི་ཕྱིར། ཁྱད་ཆོས། ཡིན་གཅིག་མིན་གཅིག་རྫས་གཞན་གཅིག་དགོས་ཀྱི་མ་རེད། དཔེ་བཞག་ན། སྒྲ་མི་རྟག་པ་རེད་ཞེས་པ་ལྟ་བུ་ཁྱད་ཆོས་རྫས་གཞན་མ་རེད་དེ། ཡིན་ན་ཡང་ཐ་སྙད་ཀྱི་དུས་སུ་ཨ་ནི་མི་རྟག་པ་གོ་བའི་ཆེད་དུ་འདུག་སེ་བྱས་ནས་སྦྱར་བ་རེད། དཔེར་ན་སྡེབ་སྦྱོར་མཁན་གྱིས་སྡེབ་སྦྱོར་གྱི་ཁྱད་པར་འགའ་ཞིག་ལ་མེ་ཏོག་ཕྲེང་འཛིན་ཞེས་པའི་མིང་བཏགས་པ་དང་། སྒྲ་བའི་སྒྲ་ཡི་ཆ་ཤས་འགའ་ཞིག་ལ་ད་བྱིངས་ཅན་འདུག་སེ་བྱས་ནས་ད་སྦྱར་རྒྱུ་དེ་ང་རང་ཚོ་ཨ་ནི་དབྱངས་གསལ་བྱེད་ཞེས་པ་དང་གཅིག་པ་རེད་བ་ད། དབྱངས་དང་གསལ་བྱེད་དང་རྗེས་འཇུག་དང་སྔོན་འཇུག་ཟེར་ནས་མིང་སྦྱར་ཡ་དེ། ཡི་གེ་གི་སྡེབ་སྦྱོར་དེ་ཡར་འདུག་སེ་བྱས་ནས་རིམ་པ་བཞིན་དུ་ཡོང་དགོས་པ་གང་ཞིག་ལ་དེ་བརྡ་སྤྲོད་ཡག་ཆེད་དུ་ཨ་ནི་རྗེས་འཇུག་སྔོན་འཇུག་ཟེར་ནས་མིང་བཏགས་བྱས། རྗེས་འཇུག་སྔོན་འཇུག་ཟེར་ནས་མིང་བཏགས་པ་ཙམ་གྱིས་ཕ་གི་ཡི་གེ་གི་གྲངས་ཀ་གི་ཐོག་ནས་ཏག་ཏག་ཁོ་རང་ཨ་ནི་འཇུག་རྒྱུ་གང་ཡིན་པ་དེ་གསལ་པོ་བྱས་ནས་གོ་ཐུབ་པ་དེ་འདྲའི་གི་ཐོག་ནས་ཨ་ནི་སྐད་དང་། ད་ལྟ་ཕ་གི་སྒྲ་ཡི་ནང་ལོགས་ལ་ཡང་ཨ་ནི་བྱིངས་དང་ཅན་ཟེར་ནས་ཡོད་བསྡད་པ་དེ་རེད། སོགས་པ་མིང་བཏགས་པ་བཞིན་ནོ་ཟེར་འདུག་སེ་བྱེད་དུས་དེ་ཚོ་ཚང་མ། ནི་ཁྱད་གཞི་ཁྱད་ཆོས་དོན་གཞན་ཡོད་པ་ལ་མི་ལྟོས་པ་ཐ་སྙད་ཀྱི་དུས་སུ་དོན་གོ་བར་བྱ་བའི་ཆེད་དུ་འོ་འདུག་སེ་བྱས་ནས་སྦྱར་བ་རེད་གསུངས། འདུག་སེ་དངོས་མིང་དང་བཏགས་མིང་གི་ཁྱད་པར་དེ་བྱས། ད་གསུམ་པ། རིགས་དོན་གཞན་མེད་ཀྱང་གཅིག་གི་སྒྲ་བློ་མི་འགལ་བ། ད་དེ་ལ་ཡང་དུ་མ་ལ་སྒྲ་གཅིག་འཇུག་པའི་རྒྱུ་མཚན་མདོར་བསྟན་པ་དང་རྒྱས་པར་བཤད་པ་དང་དོན་བསྡུ་བ་གསུམ་བྱས། དང་པོ་ནི། ད་འདིའི་རྩ་བ་བྱས་ན། ཇི་ལྟར་བྲག་ལས་གྲུབ་གང་ཡིན་དེ། དེ་མ་རེད་པ། ཨ་ལས། ཐ་དད་ཀྱང་གང་དངོས་ཆོས་ཅན། དེ་འདྲའི་རྣམ་ཤེས་རྒྱུ་ཡིས་ནི། དོན་དེ་དག་ལ་ཤེས་པ་དེས། དེ་ལྟར་རྟོགས་པར་འགྱུར་བ་ཡིན། ཐ་དད་ཐ་དད་མིན་པར་ནི། རྟོག་ལ་ཤེས་པའང་དེ་བཞིན་ནོ། དེ་ཕྱིར་དེ་འབྲེལ་མེད་བྲལ་བ། རྗེས་འགྲོ་དངོས་གཅིག་ཡོད་མ་ཡིན། དངོས་རྣམས་ལ་ཡོད་དེ་ཡི་ཕྱིར། དངོས་ལ་སྙེག་པ་དེ་མཐའ་ཅན་གསུངས་ཡོད། ད་དེའི་བར་དུ་རེད་ཤག་ད་འདིའི་རྩ་བའི་དོན་དེ་མར་གསུངས་ཡོང་དུས་གོང་ལ་དང་པོ་ནི། དུ་མ་ལ་སྒྲ་གཅིག་འཇུག་པ་སྤྱི་དོན་གཞན་གྱི་རྒྱུ་མཚན་ཅན་མ་ཡིན་པར་ཐལ། གང་ཤིང་གསལ་དུ་མ་སྤྱི་དོན་གཞན་མེད་པའི་ཐ་དད་ཡིན་ཀྱང་དངོས་པོའི་ཆོས་ཉིད་ཀྱི་རིགས་གཅིག་པ་དེ་འདྲ་འཛིན་པའི་སྤྱི་འཛིན་རྣམ་ཤེས་ཀྱི་རྒྱུ་བྱས་ལ། སྤྱི་འཛིན་ཤེས་པ་དེས་ཀྱང་རང་གི་རྒྱུ་ཡི་དོན་ཤིང་གསལ་དེ་དག་ལ་རིགས་གཅིག་པ་དེ་ལྟར་རྟོགས་པར་འགྱུར་བ་ཡིན་པའི་ཕྱིར། ད་འདི་དངོས་པོའི་ཆོས་ཉིད་ཀྱི་དབང་གིས་གསུངས་ཡོང་དུས་གོང་ལ་གོ་རྒྱུ་ཆེན་པོ་དཔེ་ཡོད་རེད། སྤྱིར་ན་གཞན་སེལ་ལ་བརྟེན་ནས་འཇུག་གི་ཡོད་རེད། གཉིས་ན་དངོས་པོའི་ཆོས་ཉིད་ལ་བརྟེན་ནས་འཇུག་གི་ཡོད་རེད། དངོས་པོའི་ཆོས་ཉིད་ལ་བརྟེན་ཟེར་ཡ་དེ་ཡིན་གཅིག་མིན་གཅིག་གཞན་སེལ་ལ་བརྟེན་པ་དེ་དང་དོན་འདྲ་བ་རེད་ལ། གཞན་སེལ་ལ་བརྟེན་ཟེར་ཡ་དེ་མཐར་ཐུག་ན་དངོས་པོའི་ཆོས་ཉིད་ལ་བརྟེན་ནས་འཇུག་ཟེར་ཡ་དེ་ཏག་ཏག་ཆགས་ཀྱི་ཡོད་རེད། རྒྱུ་མཚན་ག་འདྲ་རེད་ཟེར་ལབ་ན། དཔེར་ན་ང་རང་ཚོས་གསེར་བུམ། ཟངས་བུམ། ཤིང་བུམ། ས་བུམ་དེ་འདྲ་ཁ་ཤས་ཤིག་བཞག་ཡོང་དུས། དངོས་པོའི་ཆོས་ཉིད་ཀྱི་ཐོག་ནས་གསེར་བུམ་ཡང་བུམ་པ་རེད། ཤིང་བུམ་ཡང་བུམ་པ་རེད། ཨ་ནི། ལྕགས་བུམ་ཡང་བུམ་པ་རེད། ས་བུམ་ཡང་བུམ་པ་རེད་ཟེར་འདུག་བྱས་ནས་ཚང་མ་དངོས་པོའི་ཆོས་ཉིད་ཀྱི་ཐོག་ནས་ཁོ་རང་ཚོ་ཚང་མ་བུམ་པ་ཆགས་བསྡད་ཡོད་པ་སོང་ཙང་། དེ་དག་ལ་ཡང་ང་རང་ཚོས་སྒྲ་འཇུག་ཡོང་དུས་གོང་ལ་འདི་ཚོ་ཐམས་ཅད་བུམ་པ་རེད་ཟེར་གྱི་རེད། འདི་ཚོ་ཐམས་ཅད་བུམ་པ་རེད་ཟེར་བའི་སྒྲ་དེ་ལ་བརྟེན་བྱས་ཨ་ནི་དེ་ཐམས་ཅད་བུམ་པ་ཡིན་པར་འཛིན་པའི་བློ་དེ་ལ་རིགས་གཅིག་པ་ཅན་གྱི་བློ་ཟེར་གྱི་ཡོད་རེད། ག་རེ་བྱས་ནས་རིགས་གཅིག་པ་ཅན་རེད་ཁོ། དེ་དག་ཐམས་ཅད་བུམ་པ་རིགས་གཅིག་ཏུ་འཛིན་པའི་བློ་རེད་ད། དེ་དག་ཐམས་ཅད་བུམ་པ་རིགས་གཅིག་ཏུ་འཛིན་པའི་བློ་རེད། འོ་འདུག་སེ་བྱེད་དུས་གོང་ལ་ཨ་ནི་ན་སྤྱི་འཛིན་ཤེས་པ་དེས་ཀྱང་རང་གི་རྒྱུ་ཡི་དོན་ཤིང་གསལ་དེ་དག་ལ་རིགས་གཅིག་པ་དེ་ལྟར་རྟོགས་པར་འགྱུར་བའི་ཕྱིར། བྱས་ཙང་ཤིང་གི་གསལ་བ་ག་ཚད་ཅིག་ཡོད་པ་ཡིན་ན་དེ་དག་ཐམས་ཅད་ལ་སྤྱི་དོན་གཞན། ཤིང་གི་སྤྱི་དོན་གཞན། ཨ་ནི་པའི། ཤིང་གསལ་ཐམས་ཅད་ལས་རྫས་ཐ་དད་པའི་དེ་བའི་བྱེ་བྲག་པའི་འདོད་པ་ནང་བཞིན་གྱི་སྤྱི་དོན་གཞན་ཅིག་ཡོད་མ་རེད་དེ། ཡིན་ན་ཡང་ཁོ་རང་ཐམས་ཅད་ཤིང་གསལ་ཡིན་པ་ཤིང་ཡིན་པ་དང་། དེ་དག་ཐམས་ཅད་ཤིང་ཡིན་པ་སོང་ཙང་ཤིང་མ་ཡིན་པ་རྣམ་པར་བཅད་པའི་ལྡོག་པ་ཡིན་པ། དེ་དག་ཐམས་ཅད་ཤིང་མ་ཡིན་ལས་ལྡོག་པའི་ལྡོག་པ་རིགས་གཅིག་པ་ཅན་གྱི་རྒྱུ་གཅིག་ལ་བརྟེན་ནས་སྐྱེ་གི་ཡོད་པ་སོང་ཙང་། ཨ་ནི་དེ་དག་ཐམས་ཅད་ལ་ཤིང་ཞེས་པའི་ཨ་ནི་རིགས་གཅིག་པ་འཛིན་པའི་བློ་དེ་སྐྱེ་ཡོང་གི་རེད། དུ་སོང་དུས་ཨ་ནི་དངོས་པོའི་ཆོས་ཉིད་ཀྱི་སྟོབས་ཀྱིས་འཇུག་ཟེར་ཡ་དེ་དང་དེ་མ་ཡིན་རྣམ་པར་བཅད་པའི་སྒོ་ནས་གཞན་སེལ་ལ་བརྟེན་ནས་འཇུག་ཟེར་ཡ་དེ་གཉིས་དོན་དག་གཅིག་ཆགས་ཀྱི་རེད་འདུག་ཟེར། ཤིང་གསལ་འཛིན་པའི་དབང་པོའི་མངོན་ཤེས་པ་དུ་མའང་ཆོས་ཅན། ད་དེ་ཡང་ཁ་ཁ་རེད། རྟོག་པ་མ་ཡིན་པ་བྱེད། རིགས་ཐ་དད་མེད་པ་ཡིན་ཏེ། ཤིང་གསལ་རྫས་ཐ་དད་པ་རང་འཛིན་ཤེས་པའི་རིགས་ཐ་དད་པ་མིན་པ་རྟོགས་པ་ལ་ཕན་པ་དེ་བཞིན་དུ། ཁྱོད་ཀྱིས་རང་འདྲའི་སྤྱི་འཛིན་ཤེས་པ་གཅིག་སྐྱེས་པའི་ཕྱིར། ཤིང་གསལ་འཛིན་པའི་དབང་པོའི་ཤེས་པ་དེ་ཚོས་ཀྱིས་དེ་དག་ཐམས་ཅད་རིགས་ཐ་དད་པ་ཡིན་པ་རིགས་གཅིག་པ་ཤིང་གི་རིགས་ཡིན་པ་དེ་རྟོགས་ཡོད་རེད། དེ་འདྲའི་རྟེན་གྱིས། ཤིང་གསལ་རྫས་ཐ་དད་པ་འཛིན་པའི་རྫས་ཐ་དད་པ་དེ་ཚོ་སོ་སོར་འཛིན་པའི་དབང་པོའི་ཤེས་པ་དེ་དག་ལ་བརྟེན་གྱིས་རིགས་ཐ་དད་མིན་པ་ལྟ་བུ་རྟོགས་པ་ལ་ཕན་གྱི་རེད་ཟེར་ལབ་དུས་ག་རེ་རེད་ཟེར་ན། དེ་དག་ཐམས་ཅད་ཀྱིས་ཤིང་ཡིན་པ་རྟོགས་པ་ལ་ཕན་གྱི་རེད། ང་རང་ཚོ་དབང་པོའི་ཤེས་པ་དེ་གིས་ད་ག་རང་ང་རང་ཚོ་སྐྱེ་ཡོང་གི་འདུག་བ། རེད་པ། ཤིང་མང་པོ་ཡོད་ས་ཅིག་དེ་བྱེད་དུས་འདི་ཡང་ཤིང་རེད། དེ་ཡང་ཤིང་རེད། དེ་ཡང་ཤིང་རེད་བསམ་ཡ་དེ་དབང་ཤེས་ཀྱིས་རྫས་སོ་སོ་ནས་མཐོང་ཡ་དེ་དབང་ཤེས་ཀྱིས་མཐོང་གི་ཡོད་རེད། དེ་བྱེད་དུས་གོང་ལ་རྗེས་མ་བསམ་བློ་ཅིག་བཏང་ཡོང་དུས་འོ་དེ་དག་ཐམས་ཅད་ཤིང་རེད་བསམ་པའི་སྤྱི་འཛིན་གྱི་རྟོག་པ་དེ་དབང་ཤེས་དེ་ལ་དེའི་གི་ཕན་པ་ལ་བརྟེན་ནས་སྐྱེ་གི་ཡོད་རེད། འོ་འདུག་བྱེད་དུས་གོང་ལ། ཕན་པ་དེ་བཞིན་དུ་ཁྱོད་ཀྱིས་རང་འདྲའི་སྤྱི་འཛིན་ཤེས་པ་གཅིག་སྐྱེས་པའི་ཕྱིར། ཤིང་གསལ་དུ་མ་ཆོས་ཅན། ཆོས་རྣམས་ལ་རྗེས་སུ་འགྲོ་བའི་སྤྱི་རྫས་གཞན་དངོས་པོ་བ་གཅིག་ཡོད་པ་མ་ཡིན་པར་ཐལ། ཤིང་དེའི་འབྲས་བུ་མེད་པ་དང་བྲལ་བ་ཤིང་མ་ཡིན་ལས་ལྡོག་པ་ཆོས་རྣམས་ལ་ཐུན་མོང་དུ་རྗེས་སུ་འགྲོ་བ་དེའི་ཕྱིར། ད་འདི་ག་རེ་ཟེར་བ་རེད་ཟེར་ན། སྤྱི་དོན་གཞན་མེད་པར་ཐལ། ཨ་ནི་ཐུན་མོང་དུ་རྗེས་སུ་འགྲོ་བའི་གཞན་སེལ་དེ་ལ་བརྟེན་ནས་བྱུང་བའི་ཕྱིར་ཟེར་གོ། ད་དེ་ཏག་ཏག་བྱེད་ཀྱི་རེད་པ། ད་ནང་ང་ཚོ་བྱེ་བྲག་པ་དང་ཐུག་ཡག་གི་གཙོ་བོ་དེ། དགག་པ་རྒྱག་རེས་བྱེད་བསྡད་ཡག་གི་གཙོ་བོ་དེ། དེ་ནི་བྱེ་བྲག་པའི་ཤིང་གི་སྤྱི་འཛིན་གྱི་རྣམ་པར་རྟོག་པ་སྐྱེས་པ་དང་སྤྱིར་བཏང་སྤྱི་བློ་དེ། སྤྱི་དོན་གཞན་ལ་བརྟེན་ནས་སྐྱེ་དགོས་ཀྱི་རེད་ཟེར་ཡག་དེ། ནང་པ་སངས་རྒྱས་པའི་སྤྱི་བློ་དེ་གཞན་སེལ་གྱི་དབང་གིས་བྱུང་གི་རེད་ཟེར་ཡག་འོ་ད་དེ་འདྲ་ཡིན་པ་སོང་ཙང་རྗེས་སུ་འགྲོ་བ་དེའི་ཕྱིར། ཤིང་གསལ་གྱི་དངོས་པོ་རྣམས་ལ་འཇུག་པའི་ཤིང་ཞེས་པའི་སྙེག་པ་དེ་དོན་གྱི་གཞན་སེལ་གྱི་མཐའ་ཅན་ཡིན་ཏེ། ཤིང་གསལ་གྱི་དངོས་པོ་རྣམས་ལ་ཤིང་མ་ཡིན་ལས་ལོག་པ་དེ་ཡོད་ཅིང་དེ་རྟོགས་པའི་དོན་དུ་ཤིང་གི་བརྡ་སྦྱར་བ་དེའི་ཕྱིར། ཤིང་མ་ཡིན་ལས་ལོག་པའི་དངོས་པོ་དེ་ཡོད་པ་སོང་ཙང་ཤིང་མ་ཡིན་ལས་ལོག་པའི་དངོས་པོ་དེ་ལ་བརྟེན་ཅིང་དེ་དག་ཐམས་ཅད་ལ་འདི་དག་ཤིང་ཡིན་ཞེས་པའི་རྟོག་པ་དེ་སྐྱེ་གི་རེད་ཟེར། དེ་ནི་དུ་མ་ལ་སྒྲ་གཅིག་འཇུག་པའི་རྒྱུ་མཚན་མདོར་བསྟན་པ། བྱས་ཙང་དེ་རྒྱུ་མཚན་དེ་གཞན་སེལ་ལ་བརྟེན་ནས་སྐྱེ་གི་རེད་ཟེར་ཡ་ད་དོན་དག་དེ་རེད། ད་གཉིས་པ་རྒྱས་པར་བཤད་པ་དེ་ལ་རྩོད་སྤོང་དང་སྒྲ་ཡི་བརྗོད་བྱ་ངོས་བཟུང་བའོ་གཉིས་བྱས། དང་པོ། རྩོད་སྤོང་དེ་ལ། རྩ་བ་བྱས་ན་ཕྱི་རོལ་ནུས་པ་རྣམ་བཅས་ལ། རེག་པ་མེད་ཀྱང་སྒྲ་དེ་ནི། རྣམ་པར་རྟོག་པའི་གཟུགས་བརྙན་ནི། དེ་ཡི་མཐར་ཐུག་རྣམས་དང་འབྲེལ། དེས་ན་གཞན་སེལ་མཐར་ཐུག་ཕྱིར། མཉན་པ་གཞན་སེལ་བརྗོད་པར་བྱེད། ཕལ་ཆེར་དེ་ཡིན་པ་རེད། ད་འདི་ལ་ཡ། རྗོད་བྱེད་ཀྱི་སྒྲ་ཤིང་མ་ཡིན་ལས་ལོག་པ་ལྟ་བུའི་དངོས་པོ་ལྡོག་པའི་མཐའ་ཅན་ཡིན་ན་དངོས་པོ་ཁོ་ན་སྒྲ་ཡི་བརྗོད་བྱར་འགྱུར་ལ། དེ་ལྟ་ན་སྔར་སྒྲ་དོན་གསུམ་བརྗོད་བྱར་བཤད་པ་དང་འགལ་ལོ། ད་འདི་ལ་ཡ་དངོས་པོ་འཛིན་པའི་རྟོག་པའི་གཟུང་ཡུལ། དངོས་པོ་དངོས་མེད་དུ་འཛིན་པའི་རྟོག་པའི་གཟུང་ཡུལ། དངོས་པོ་དངོས་མེད་གཉིས་ཀར་འཛིན་པའི་རྟོག་པའི་གཟུང་ཡུལ་གསུམ་བྱས་ནས་སྤྱི་མཚན་གྱི་དབྱེ་བ་གསུམ་བཤད་ཡོད་རེད་པ། དེ་གོང་དེ་ལ། སྤྱི་མཚན་གྱི་དབྱེ་བ་གསུམ་བཤད་པ་དང་བརྗོད་བྱ་བཤད་པ་དང་འགལ་ལོ་ཞེ་ན། ད་ཁོའི་བསམ་བློ་དེ་ལ་ག་རེ་ཡོད་རེད་ཟེར་ལབ་ན། སྤྱི་དོན་གཞན་ཟེར་མཁན་དེ་མེད་ན། དེ་ནི་ཤིང་གསལ་གྱི་དངོས་པོ་རྣམས་ལ་ཤིང་ཞེས་བརྗོད་པ་དེའི་ཚེ་ན། དངོས་པོ་ཁོ་ན་སྒྲ་ཡི་བརྗོད་བྱར་འགྱུར་གྱི་རེད། དེ་ལྟ་ན་ཁྱེད་རང་གིས་སྒྲ་ཡི་བརྗོད་བྱ་ལ་ཡ་སྤྱི་མཚན་གྱི་དབྱེ་བ་གསུམ་བཤད་སོང་བ། ཨ་ནི་དངོས་པོ་ཁོ་ན་བརྗོད་བྱ་ཡིན་ན་སྤྱི་མཚན་གྱི་དབྱེ་བ་དེ་ཚོ་བཤད་པ་དང་འགལ་འགྲོ་གི་འདུག་བ་ཟེར་ལབ་ན། རྗོད་བྱེད་ཀྱི་སྒྲ་རྣམས། ཕྱི་རོལ་དོན་བྱེད་ནུས་པ་རང་མ་ཡིན་ལས་རྣམ་པར་དཔྱོད་པ་ལ་དོན་དམ་པར་རེག་པ་མེད་དེ། སྒྲ་ཡི་བརྗོད་བྱ་དངོས་པོ་མེད་པའི་ཕྱིར་གསུངས། ཏག་ཏག་རེད། དོན་དམ་པར་སྒྲ་ཡི་བརྗོད་བྱ་ལ་འགྲོ་གི་མ་རེད། སྒྲ་ཡི་བརྗོད་བྱ་དངོས་མེད་རེད། ཤིང་ཞེས་པའི་སྒྲ་དེ་ནི་ཤིང་མ་ཡིན་ལས་ལོག་པ་ལ་དོན་དམ་པར་རེག་པ་མེད་ཀྱང་། དོན་དམ་པར་སྒྲ་ཡི་བརྗོད་བྱ་བྱེད་པ་མ་རེད། དོན་དམ་པར་སྒྲ་ཡི་བརྗོད་པ་ཀྱང་མ་རེད། མེད་ཀྱང་དངོས་པོ་ལོག་པའི་མཐའ་ཅན་དང་འགལ་བ་མེད་པར་ཐལ། ཤིང་སྒྲ་དེའི་བརྗོད་བྱ་ཤིང་འཛིན་རྣམ་པར་རྟོག་པའི་གཟུགས་བརྙན་ནི། ཤིང་རང་མཚན་དེ་ཐོབ་པ་ཡི་མཐར་ཐུག་པ་རྣམས་དང་འབྲེལ་བའི་ཕྱིར། ད་དེ་ཤིང་སྒྲ་དེའི་བརྗོད་བྱ་ཤིང་འཛིན་རྣམ་པར་རྟོག་པའི་གཟུགས་བརྙན་ག་རེ་རེད། ཤིང་འཛིན་རྣམ་པར་རྟོག་པ་ལ་སྣང་བའི་ཤིང་གི་སྤྱི་དོན་གཞན་དེ་ག་ས་དེ་ཤིང་གི་དོན་སྤྱི་དེ། དེ་འདྲ་བ་དེ་ཤིང་གི་དོན་སྤྱི་དེ་བརྒྱུད་ནས་མཐར་ཐུག་ཤིང་གསལ་རང་མཚན་དེ་ཐོབ་པའི་ཨ་ནི་མཐར་ཐུག་པ་ཅན་ཡིན་རེད་ཟེར་ལབ་ནས། ད་ང་རང་ཚོ་ནམ་རྒྱུན་སྤྱི་ཡི་ཆོས་ལ་བརྒྱུད་ནས་ཨ་ནི་རང་མཚན་གྱི་དངོས་པོ་ཐོབ་ཀྱི་རེད་ཟེར་ཡ་འོ་ད་དེ་རེད། དང་པོ་ཨ་ནི་སྤྱི་ཡི་ཆོས་དོན་སྤྱི་དེ་བློ་ཡུལ་དུ་ཤར་བ་ལ་བརྟེན་ནས་བརྒྱུད་ཀྱིས་ཨ་ནི་མཐར་ཐུག་ཨ་ནི་ཤིང་གསལ་རང་མཚན་ལ་ཐུག་འགྲོ་གི་རེད་གསུངས་ཡ། མཐར་ཐུག་པ་རྣམས་ལ་འབྲེལ་བའི་ཕྱིར། དེས་ན་ཤིང་ཞེས་པའི་མཉན་པ་གཞན་སེལ་སྟོན་པར་བྱེད་པ་བརྗོད་པའི་རྒྱུ་མཚན་ཡོད་དེ། ཤིང་ཞེས་པའི་སྒྲ་དེ་ཤིང་མ་ཡིན་ལས་ལྡོག་པའི་གཞན་སེལ་ཐོབ་པའི་མཐར་ཐུག་པ་ཅན་གྱིས་བརྗོད་པའི་ཕྱིར། སྤྱི་མཚན་གྱི་དངོས་པོ་ག་འདྲ་ཅིག་ཡིན་ན་ཡང་ཨ་ནི་མཐར་གཏུགས་ན་དོན་རང་མཚན་གྱི་ལ་ཐུག་འགྲོ་གི་ཡོད་པ་སོང་ཙང་རང་གི་མཚན་ཉིད་ཀྱིས་བཞག་བྱ་གསུང་ཡ་ལ་སོགས་པ་དེ་ཚོ་ཡང་ད་ག་རང་རེད། གཞུང་འདི་སློབ་དཔོན་ཀླུ་དབང་བློས་ཨ་ནི་སྒྲ་དངོས་པོ་ལྡོག་པའི་མཐའ་ཅན་ཡིན་པ་དང་། སྒྲ་དོན་ཆོས་བརྗོད་བྱ་བྱེད་པ་འགལ་བའི་རྩོད་སྤོང་དང་སྦྱར་ཏེ། དེའི་དོན་ནི་ཤིང་ཞེས་པའི་སྒྲ་ཡིས་བསྟན་པའི་ཤིང་མ་ཡིན་ལས་ལོག་པ་དེ་དངོས་པོ་ཡིན་ན་སྒྲ་དེ་དངོས་པོའི་དབང་གིས་འཇུག་པར་འགྱུར་ལ། དེ་ལྟ་ན་ཤིང་གི་གྲུབ་བདེ་རྫས་གཅིག་གི་ཆོས་ཐམས་ཅད་སྒྲ་དེས་བརྗོད་ཅིང་། སྒྲ་དེ་ལ་བརྟེན་ནས་གོ་བར་འགྱུར་བས་དངོས་པོ་ཁོ་ན་བརྗོད་བྱར་འགྱུར་ལ། དེ་ལྟ་ན་སྔར་སྒྲོ་བཏགས་བརྗོད་བྱ་བྱེད་པ་དང་འགལ་ལོ་ཞེས་པ་རྩོད་པའི་བསམ་པའོ། ད་དེ་ད་ལྟ། ཁ་རེ་དེ། ང་ཚོས་རྩ་བ་དཔེ་ཆ་ནོར་ཡོད་ས་རེད། ཕྱི་རོལ་ནུས་པ་རྣམ་དཔྱོད་ལ། རེག་པ་མེད་ཀྱང་སྒྲ་དེ་ནི། རྣམ་པར་རྟོག་པའི་གཟུགས་བརྙན་ནི། དེ་ཡི་མཐར་ཐུག་རྣམས་དང་འབྲེལ། དེས་ན་གཞན་སེལ་མཐར་ཐུག་ཕྱིར། མཉན་པ་གཞན་སེལ་བརྗོད་པར་བྱེད། གཞན་སེལ་བྱེད་པར་བརྗོད། འོ་དེ་རེད། བྱས་ཙང་འདི་བྱས་ཡོང་དུས། སློབ་དཔོན་ཀླུ་དབང་བློས་བྱས་པ་ཡིན་ན། ཕྱི་རོལ་ནུས་པ་རྣམ་དཔྱོད་ལ་ཟེར་ཡས་ཀྱི། དེ་ནི་གཞུང་དེ། སྒྲ་དངོས་པོ་ལྡོག་པའི་མཐའ་ཅན་ཡིན་པ་དང་། སྒྲ་དོན་བརྗོད་བྱ་བྱེད་པ་འགལ་བའི་རྩོད་སྤོང་ལ་སྦྱར་གྱིས་རྩོད་པ་དེ་ག་རེ་རེད་ཟེར་ལབ་ན། ཤིང་ཞེས་པའི་སྒྲ་ཡིས་བསྟན་པའི་ཤིང་མ་ཡིན་ལས་ལོག་པ་དེ་དངོས་པོ་ཡིན་ན་སྒྲ་དེ་དངོས་པོའི་དབང་གིས་འཇུག་པར་འགྱུར་འགྲོ་གི་རེད། ཤིང་མ་ཡིན་ལས་ལོག་པ་དེ་ད་ང་རང་ཚོ་ནམ་རྒྱུན། ཤིང་ཞེས་པའི་སྒྲ་དེ་ཤིང་མ་ཡིན་ལ་འཇུག་ན། ག་ས་ཤིང་ལ་འཇུག་ན། ཨ་ནི་ཤིང་མ་ཡིན་ལས་ལོག་པའི་ལོག་པ་ལ་ཡང་འཇུག་དགོས་ཀྱི་རེད་ཟེར་བསྡད་པ་རེད། དངོས་ཤུགས་ཀྱི་བཞག་བྱ་བྱས་ནས། འདུག་བྱས་ཡོང་དུས་གོང་ལ། གལ་སྲིད་དེ་ལ་འཇུག་ན་དངོས་པོའི་དབང་གིས་འཇུག་པར་འགྱུར་གྱི་རེད། ད་དེ་རེད་སྤྱིར་བཏང་། རང་མཚན། འདི་ཕྱོགས་སྔ་མང་པོ་ཅིག་གིས། རང་མཚན་སྒྲ་ཡི་བརྗོད་བྱ་བྱས་ན། ཨ་ནི་སྒྲ་དངོས་དབང་གིས་འཇུག་འགྲོ་གི་རེད་བསམ་པ་དང་། རང་མཚན་རྟོག་པའི་དངོས་སུ་སྦྱར་ན། ཨ་ནི་རྟོག་པ་ཨ་ནི་དངོས་དབང་གིས་འཇུག་འགྲོ་གི་རེད། དེ་ལྟར་ན་རྟོག་པ་མ་འཁྲུལ་བ་ཆགས་འགྲོ་གི་རེད་བསམ་པ། སྒྲུབ་འཇུག་ཆགས་འགྲོ་གི་རེད་བསམ་པའི་བསམ་བློ་དེ་ག་དུས་ཡིན་ན་ཡོད་རེད། ད་ལེའུ་དང་པོའི་སྐབས་ལ་ཡང་དེ་ཤུགས་ཆེན་པོ་ཡོད་རེད། དེ་ཡིན་ཙང་ད་ལྟ་དེ་ལ་ཡང་ཤིང་གི་གྲུབ་བདེ་རྫས་གཅིག་གི་ཆོས་ཐམས་ཅད་སྒྲ་དེ་བརྗོད་ཅིང་སྒྲ་དེ་ལ་བརྟེན་ནས་གོ་བར་འགྱུར་བའི་དངོས་པོ་ཁོ་ན་བརྗོད་བྱར་འགྱུར་འགྲོ་གི་རེད། དེ་ལྟར་ན་ཨ་ནི་སྒྲོ་བཏགས་བཤད་པ་དང་སྔར་ཨ་ནི་སྤྱི་མཚན་གྱི་དབྱེ་བ་བཤད་པའི་སྐབས་ལ་ཨ་ནི་སྒྲོ་བཏགས་བརྗོད་བྱ་བཤད་པ་དང་འགལ་འགྲོ་གི་འདུག་ཟེར་ལབ་ཀྱི་བསམ་པ་དེ་རེད། དེ་ལ་ལན་བརྒྱབ་དུས་གོང་ལ། ཨ་ནི་ཤིང་སྒྲ་ཤིང་མ་ཡིན་ལས་ལོག་པ་ལ་དོན་དམ་པར་རེག་ན་དེ་ལྟར་ཡིན། སྒྲ་དེ་གི་དངོས་དབང་གིས་རང་མཚན་བརྗོད་བྱ་བྱེད་པ་དང་། རང་མཚན་དེ་སྒྲ་ཡི་དོན་དམ་པར་བརྗོད་བྱ་བྱས་ན་དེ་ལྟར་རེད། དངོས་པོའི་ཆ་ཤས་རེ་རེ་ནས་ཤེས་ནས་བརྗོད་ལ། དེའི་ཕྱིར་དེ་རྗེས་སུ་འབྲང་བའི་རྟོག་པ་ལ་ཡང་ཆ་ཤས་རེ་རེ་གྱི་དོན་སྤྱི་འཆར་བ་ལས་འཆར་བས། སྒྲའི་དངོས་པོ་ཡང་བསྟན་ལ་སྒྲ་དོན་བརྗོད་བྱ་ཡང་བྱེད་པའོ་གསུངས་ཤག་ད་འདི་ག་རེ་རེད་ཟེར་ན་ང་རང་ཚོས་ཤེས་དགོས་ཡ་གཅིག་ལ། ཆ་ཤས་རེ་རེ་ནས། ཆ་ཤས་རེ་རེ་གི་དོན་སྤྱི་འཆར་བ་དང་ཆ་ཤས་རེ་རེ་ནས་ཤེས་ནས་བརྗོད་ཀྱི་རེད་ཟེར་ཡ་དེ་དཔེར་ན། བུམ་པ་ལྟ་བུ་ཅིག་ཡིན་པ་ཡིན་ན། མངོན་སུམ་གྱིས་མཐོང་བ་དེའི་ཚེ་ན་བུམ་པ་དང་ཡུལ་དུས་རང་བཞིན་གང་ལ་ལྟོས་ཏེ་གྲུབ་བདེ་རྫས་གཅིག་པའི་ཆོས་གང་ག་མཐོང་གི་ཡོད་རེད་དེ། སྒྲ་ཡིས་བརྗོད་པ་དེའི་ཚེ་ན་སྒྲ་ཡིས་བུམ་པ་མི་རྟག་པ་རེད་ཞེས་བརྗོད་པ་ཡིན་ན་ཆ་ཤས་ཕྱེ་ནས་སྒྲ་ཡི་བྱས་པ་དང་སྒྲ་ཡི་འདུས་བྱས་ལ་སོགས་པ་ཆ་ཤས་གཞན་གང་ཡང་མ་བརྗོད་པར་སྒྲ་མི་རྟག་པ་རེད་ཟེར་ནས་བརྗོད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་། ཨ་ནི་དོན་སྤྱི་འཆར་ཡོང་དུས་གོང་ལ་ཡང་ཆ་ཤས་རེ་རེ་བྱས་ནས་འཆར་གྱི་ཡོད་པ་སོང་ཙང་སྒྲ་དོན་བརྗོད་བྱ་བྱེད་ཀྱི་རེད། དངོས་པོ་ལ་ཅུང་ཟད་ཀྱང་མ་རེག་པ་མ་ཡིན་ཏེ། དངོས་པོའི་ཆོས་ལ་རེག་གྱུར་པ་དེ་ནི་དེ་ལ་ཡོད་ཅེས་བྱའོ། ད་ལྟ་བར་གྱི་ལེའུ་དང་པོའི་རྟོག་པ་ཕན་ཚུན་བརྟེན་པ་དེ་གི་སྐབས་ལ་ཡོད་པ་དེ། དངོས་པོའི་ཆོས་ལ་རེག་གི་རེད། རེག་གི་རེད་དེ་དངོས་པོའི་ཆོས་དེ་དོན་དམ་པར་རྗོད་བྱེད་ཀྱི་སྒྲ་ཡི་བརྗོད་བྱ་བྱས་ནས་བརྗོད་ཀྱི་མ་རེད་གསུངས་ཡ། འོ་ད་འདུག་སེ་ཡིན་པ་རེད་པ། འོ་འདུག་སེ་བྱེད་དུས་གོང་ལ་དེ་འདྲ་བྱེད་དུས་ད་དེ་རྩོད་སྤོང་དེ་ད་ད་ལྟ་སློབ་དཔོན་ཀླུ་དབང་བློས་རྒྱག་སྟངས་ནང་བཞིན་བྱས་ནས་ཕལ་ཆེར་རྒྱལ་ཚབ་རིན་པོ་ཆེ་གིས་ཧ་ལམ་དེ་འདྲ་ཞིག་རྒྱག་བཞག་འདུག་རྩོད་སྤོང་འདུག་སེ་བྱས་ནས་རྒྱག་ཡོང་དུས། མདོར་ན། རྗོད་བྱེད་ཀྱི་སྒྲ་དེ་ཚོས་རང་གི་བརྗོད་བྱ། བརྗོད་བྱའི་དོན་བརྗོད་པ་དེའི་ཚེ་ན། ཨ་ནི་དོན་སྤྱི་དང་སྒྲ་སྤྱི་བརྗོད་བྱ་བྱས་ནས་བརྗོད་དགོས་པ་རེད་དེ། དངོས་པོའི་འཇུག་པ་དེའི་ཚེ་ན་ཨ་ནི་རང་མཚན་ཐོབ་པའི་མཐར་ཐུག་པ་ཅན་རེད། འདུག་སེ། ད་སྒྲ་ཡི་བརྗོད་བྱ་ངོས་བཟུང་བ་དེ་ལ་མི་འདོད་པའི་ཕྱོགས་སུན་དབྱུང་བ་དང་འདོད་པའི་ཕྱོགས་བཞག་པ་དང་སྒྲ་ཡི་གཞན་སེལ་བརྗོད་དགོས་པའི་རྒྱུ་མཚན་ཟེར་ནས་གསུམ་འདུག་དེའི་སྐབས་སུ། རྩ་བ་བྱས་ན། ལྡོག་པ་བཞིན་དུ་སྒྲ་དག་ལས། ཤེས་ལ་གཞན་གྱི་གཟུགས་བརྙན་རྣམས། གང་དེའང་དོན་གྱི་བདག་ཉིད་མིན། དེ་འཁྲུལ་བག་ཆགས་ལས་བྱུང་ཡིན། དེ་ནི་སྙན་པས་བརྗོད་པ་ན། དོན་གྱི་ཆ་གང་རྟོགས་པར་འགྱུར། དེ་མ་རྟོགས་ན་དེ་དོན་ཅན། བརྡ་བྱེད་པ་ནི་དོན་མེད་འགྱུར། སྒྲས་དོན་ཆ་ནི་ཅི་ཞིག་གཅིག་དེ་ལ་གཞན་སེལ་བརྗོད་པར་བྱེད། རྣམ་པ་དེ་ཡང་དོན་ལ་མེད། དེ་བརྗོད་ཅི་དག་དོན་ལྡན་ཡིན། རྗེས་འགྲོ་ཅན་གྱི་རྗེས་འགྲོ་ཅན་འདྲའི་རྗེས་འགྲོ་ཅན། དོན་གྱི་འབྲས་དོན་གྱི་འབྲས་ཡིན་མཐོང་གོམས་པས། སྤྲུལ་དེའང་རྗེས་འགྲོ་མེད་པ་ཅན། བློ་ལས་ཐ་དད་མེད་ཕྱིར་རོ། ཟེར་དེ་བར་དུ་རེད་ཤག་ད་འདུག་བྱེད་དུས། གལ་ཏེ་ཤིང་འཛིན་རྟོག་པའི་སྣང་བ་ཕྱི་རོལ་གྱི་ཤིང་དུ་གྲུབ་པ་སྣང་བའི་ཕྱི་རོལ་གྱི་ཤིང་ཡིན་ལ། དེས་ན་ཕྱི་རོལ་གྱི་ཤིང་ཁོ་ན་དོན་ཁོ་ན་བརྗོད་དོ་ཞེ་ན། ཤིང་ཞེས་པའི་སྒྲ་ཡི་བདག་རྐྱེན་དག་ལས། ཤིང་གི་སྤྱི་འཛིན་ཤེས་པ་ལ་ཤིང་རང་མཚན་པ་གཞན་གྱི་གཟུགས་བརྙན་སྣང་བ་གང་ཡིན་པ་དེའང་ཆོས་ཅན། ད་འདི། གཟུགས་བརྙན་སྣང་བ་གང་ཡིན་པ་ཟེར་དེ་དུས་གོང་ལ། སྒྲ་ཡི་རྐྱེན་དག་ལས་ཤིང་གི་སྤྱི་འཛིན་ཤེས་པ་ལ་ཤིང་རང་མཚན་པ་གཞན་གྱི་གཟུགས་བརྙན་སྣང་བ་གང་ཡིན་པ་ཟེར་དུས་ཤིང་གི་སྤྱི་འཛིན་གྱི་ཤེས་པ་ལ་ཤིང་མ་ཡིན་ལས་ལོག་པར་སྣང་བ་དེ་རེད་ད། ཁྱོད་སྣང་ལུགས་ཕྱི་རོལ་གྱི་ཤིང་རང་མཚན་དེ་ཤིང་མ་ཡིན་ལས་ལྡོག་པར་བཞིན་དུ་སྣང་ཡང་། སྣང་ལུགས་ལ། ནི་ཤིང་རང་མཚན་དེ་ཤིང་མ་ཡིན་པ་ལས་ལོག་པའི་ལོག་པར་ཡིན་པར་སྣང་ཡང་། ཕྱི་རོལ་གྱི་ཤིང་གི་དོན་གྱི་བདག་ཉིད་དུ་གྱུར་པའི་རྫས་མིན་ཏེ། ཁོ་ཕྱི་རོལ་གྱི་ཤིང་མ་རེད། རྟོག་པ་འཁྲུལ་པའི་བག་ཆགས་ལས་བྱུང་བའི་སྣང་བ་ཙམ་ཡིན་པའི་ཕྱིར་ཏག་ཏག་རེད་པ། ནི། ཤིང་གི་སྤྱི་དོན་ཤིང་གི་སྤྱི་དེ་ལ། དོན་སྤྱི་དེ་ལ། ཨ་ནི་ཤིང་དུ་སྣང་བའི་ཨ་ནི་རྟོག་པ་ཁོ་རང་སྤྱིར་བཏང་ནི་འཁྲུལ་པའི་བག་ཆགས་ཀྱི་དབང་གིས་བྱུང་བའི་སྣང་བ་ཙམ་རེད། ཁ་ཅིག་རྟོག་པའི་གཟུང་རྣམ་ཁོ་ན་བརྗོད་བྱ་ཡིན་ནོ་ཞེས་ཟེར་བ་དེ་ཡང་མི་རིགས་ཏེ། འོ་དེ་རེད། ད་དེ་རང་ལུགས་ལ་བྱས་ན། དོན་སྤྱི་བརྗོད་བྱ་བྱེད་ཀྱི་རེད། དོན་བརྗོད་བྱ་བྱེད་ཀྱི་རེད། རྟོག་པའི་གཟུང་རྣམ་དོན་སྤྱི་ཁོ་ན་བརྗོད་བྱ་ཡིན་ནོ་ཟེར་བ་དེ་ཡང་མི་རིགས་ཏེ། དེ་ལྟར་ན་ཤིང་ཞེས་པའི་སྒྲ་ལས་ཤིང་གི་དོན་གྱི་ཆ་གང་ཡང་རྟོགས་པར་འགྱུར་བ་མི་འཐད་པར་ཐལ། རྟོག་པའི་གཟུང་རྣམ་དེ་ཁོ་ན་ཤིང་ཞེས་པའི་སྙན་པས་བརྗོད་པའི་ཕྱིར། དེ་ལྟར་བ། གང་བརྗོད་ན་དེ་གོ་གི་རེད་མ་གཏོགས་མ་བརྗོད་པ་ཅིག་གོ་གི་མེད་པ་སོང་ཙང་ཨ་ནི་དོན་གྱི་ཆ་གང་ཡང་མི་རྟོགས་པ་ཆགས་འགྲོ་གི་རེད། འདོད་ན་ཤིང་གི་རྟོག་པའི་དོན་ཅན་དེ་ཤིང་གི་བརྡ་བྱས་པ་དོན་མེད་དུ་འགྱུར་བར་ཐལ། ཤིང་སྒྲ་ལ་བརྟེན་ནས་ཤིང་དུ་མ་རྟོགས་པའི་ཕྱིར། ཤིང་ཞེས་པའི་སྒྲས་ཕྱི་རོལ་དོན་གྱི་ཆ་ཅི་བརྗོད་ཅེས་དྲིས་པ་དེ་ལ་ཤིང་མ་ཡིན་ལས་ལྡོག་པའི་གཞན་སེལ་བརྗོད་ཅེས་བརྗོད་པར་བྱ་སྟེ། ཤིང་མ་ཡིན་པ་ལས་ལོག་པའི་དོན་གྱི་གཞན་སེལ་བློ་ཡི་གཞན་སེལ་གཉིས་ཀ་བརྗོད་དགོས་པ་རེད། དེ་ཡི་ཤིང་སྒྲའི་བརྗོད་བྱ་མཐར་ཐུག་ཡིན་པའི་ཕྱིར། བརྗོད་བྱ་མཐར་ཐུག་དེ་དོན་རང་མཚན་གྱི་གཞན་སེལ་དེ་ཡིན། རྟོག་པའི་གཟུང་རྣམ་དེ་བརྗོད་པ་ཙམ་གྱིས་ཇི་ལྟར་ཕྱི་རོལ་གྱི་དོན་བརྗོད་བྱར་བསྟན་པ་ཡིན་པས་མ་ཁྱབ་པར་ཐལ། གཟུང་བའི་རྣམ་པ་དེ་ཡང་ཕྱི་རོལ་གྱི་དོན་རང་མཚན་ལ་མེད། དེ་དང་འབྲེལ་བའི་ངེས་པའང་མེད་པའི་ཕྱིར། དེས་ན་ ཤིང་གསལ་རྣམས་ལ་རྗེས་སུ་འགྲོ་བ་ཅན་གྱི་ཤིང་ཞེས་པའི་སྒྲ་སྦྱར་བ་ལ་དགོས་པ་ཡོད་དེ། ཤིང་གསལ་རྣམས་རྗེས་སུ་འགྲོ་བ་ཅན་གྱི་ཤིང་གི་དོན་གོ་བའི་འབྲས་བུ་ཅན་ཡིན་པའི་ཕྱིར་གསུངས་འདུག་ཟེར་དུས། རྟོག་པས་བཟོས་རྣམས་དེ་ཙམ་བརྗོད་པས་ཕྱི་རོལ་གྱི་དོན་བརྗོད་པའི་ཁྱབ་པ་ཡོད་མ་རེད་ཅེས། ཡིན་ན་ཡང་། ཤིང་གསལ་རྣམས་ལ་རྗེས་སུ་འགྲོ་བའི་ཤིང་ཞེས་པའི་སྒྲ་སྦྱར་བ་ལ་དགོས་པ་ག་རེ་ཡོད་རེད་ཟེར་ན། ཤིང་གསལ་རྗེས་སུ་འགྲོ་བ་ཅན་གྱི། ཤིང་གསལ་རྣམས་ལ་རྗེས་སུ་འགྲོ་བའི་ཤིང་གོ་བའི་འབྲས་བུ་ཅན་རེད་ཟེར་ལ། ད་དེ་ད་མང་པོ་བརྗོད་ན་མ་བརྗོད་ན། ཨ་ནི་ཤིང་ཞེས་པའི་སྒྲ་བརྗོད་པ་ལ་བརྟེན་ནས་ཤིང་གོ་བའི་ཆེད་དུ་བརྗོད་དགོས་ཡ་རེད་གསུངས་ཡ་འདྲ་བོ། ཤིང་གོ་གི་རེད་གསུངས་ཡ་འདྲ་བོ། ད་དེ་ཡིན་པ་རེད་པ། ཤིང་རང་མཚན་མཐོང་བ་གོམས་པས་སྤྲུལ་པའི་ཤིང་འཛིན་རྟོག་པའི་གཟུང་རྣམ་དེའང་ཆོས་ཅན། ཤིང་གི་གསལ་བ་རྣམས་ལ་རྗེས་སུ་འགྲོ་བ་མེད་པ་ཅན་ཡིན་ཏེ། ཤིང་གི་སྤྱི་བློ་ལས་རྫས་ཐ་དད་མེད་པར་གྲུབ་བདེ་རྫས་གཅིག་པའི་ཕྱིར། འདི་དེ་རེད། ཤིང་འཛིན་རྟོག་པའི་གཟུང་རྣམ་དེ་ཤིང་གསལ་རྣམས་ལ་རྗེས་སུ་འགྲོ་བའི་སྤྱི་མ་རེད། ག་རེ་ཟེར་ན་འདི་ཤིང་གི་སྤྱི་བློ་ལས་རྫས་ཐ་དད་མེད་པ་ཁོ་ཤེས་པ་རེད་འདུག་ཅེས། འདུག་བྱེད་དུས་གོང་ལ་ད་འདིའི་གི་དོན་དག་དེ་རྡོག་རྡོག་འདྲ་པོ་དེ་ག་རེ་གསུང་དགོས་འདུག་ཟེར་ན། མི་འདོད་པའི་ཕྱོགས་སུན་དབྱུང་ཟེར་ལབ་ཡོང་དུས་གོང་ལ་ཨ་ནི་ཤིང་གི་སྤྱི་འཛིན་གྱི་རྣམ་པར་རྟོག་པ་ལ་སྤྱི་དོན་གཞན་གྱི་དབང་གིས་ཤིང་གི་སྤྱི་འཛིན་གྱི་རྣམ་པར་རྟོག་པ་དེ་བྱུང་བ་མ་རེད། འོ་ན་ག་འདྲས་རེད་ཟེར་ལབ་ན། ཤིང་གི་དོན་སྤྱི་དང་ཤིང་མ་ཡིན་ལས་ལོག་པའི་གཞན་སེལ་ཨ་ནི་བརྗོད་བྱ་གཙོ་བོ་བྱས་ཀྱི་དོན་ལ་ཨ་ནི་ཤིང་གོ་གི་རེད་གསུང་ཡ་འདྲ་བོ་འདུག་ཟེར་ཡོང་དུས་གོང་ལ། མདོར་ན། སྒྲ་ཡི་བརྗོད་བྱ་ངོས་བཟུང་ཡོང་དུས་རང་ལུགས་ལ་སྒྲ་ཡི་བརྗོད་བྱ་དེ་ལ་དོན་སྤྱི་དང་། ག་ཟེར་སྒྲ་སྤྱི། ད་ག་ནང་བཞིན་དོན་གྱི་གཞན་སེལ། མཐར་གཏུགས་ན་ཤིང་ཞེས་བརྗོད་པའི་སྒྲ་ཡི་བརྗོད་བྱ་དངོས་དེ་ཤིང་མ་ཡིན་ལས་ལོག་པའི་དོན་གྱི་གཞན་སེལ་དེ་གཙོ་བོ་རེད་དུ་གསུངས་ཀྱི་རེད་ཤག་ད་འདོད་པའི་ཕྱོགས་བཞག་པ་ཟེར་དུས་གོང་ལ་ང་རང་ཚོ། ད་འདི་ལ་བཞག་ཡག་པོ་མེད་འགྲོ། ཡ། མ་འགྲོ་མ་སོང་། འདོད་པའི་ཕྱོགས་བཞག་པ་དེ་ལ་བཞག་ཞིག་དང་འཕྲད་སོང་།